ཧ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་དེ་བརྙན་ཐུང་དེ་ནང་ལོགས་དེ་གཙོ་བོ་འདྲ་དེ་ནི་ག་རེ་སྟོན་གྱི་ཡོད་ལབ་པ་ཡིན་ན། ཚེ་རིང་ལྷུན་གྲུབ་ལགས་ཀྱིས་ཨ་ནི་སྔོན་མ་ཉི་འབུམ་གྱི་ད་ལྟ་སྤྱི་ཁང་གི་རྙོག་དྲ་དེ་སྒང་ལ་ཡ་ཉི་འབུམ་ཁོ་རང་གིས་ཡ་མི་མང་པོ་ཅིག་ལ་ཡ་སྐད་ཆ་བཤད་བྱེད་དུས་ཙམ་པ་ལ་ཡ་དུས་ཚོད་ཅིག་ལ་ཡ་ད་ལྟ་ཚེ་རིང་ལྷུན་གྲུབ་ལགས་ཕ་གིའི་སྤྱི་ཁང་ལ་ཡ་ཆང་ས་དེ་འདྲ་ཞིག་སླེབས་བསྡད་དུས་བཀའ་བསྡུར་འདྲ་ཅིག་བརྒྱབ་བྱས། ཨ་ནི་དེ་དུས་ཙམ་པ་ལ་ཡ་ཁོ་གི་ཨིན་ཊར་བིའུ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་ཡ་ཨ་ནི་ཁོ་རང་གི་དེ་སྤྱི་ཁང་དེ་ཟིང་ངེ་གི་རི་ཡལ་ཊར་དེ་ཁྱེད་རང་ཁོ་རང་ཡིན་བྱས། ཨ་ནི་དེ་རྒྱབ་ལྗོངས་དེ་ལ་ཡ་ཁོ་རང་གིས་ཚིག་ཁ་ཤས་ཅིག་བཤད་བཞག་ཡོད་རེད། ཨ་ནི་འདི་ལ་ཡ་མི་ནང་ལོགས་ལ་ཡ་དཀྲོག་གཏམ་བཟོ་འདྲ་འདྲ་བོ་འདྲ་དང་མི་གི་ཁ་གསལ་བོ་ཧ་མ་གོ་བ་ཅིག་ལ་ཡ་ཡང་འདྲ་མི་འདྲ་ཁོ་རང་ལ་ཡ་ཅིག་ལབ་བསྡད་རྒྱུ་དེ་འདྲ་ཡོད་ས་རེད། ཨ་ནི་འདི་ཡོད་དུས་ཙམ་པ་ལ་ཡ་ཁ་སང་ནས་ཁོ་རང་གིས་ལབ་འདོད་བྱུང་ཡོད་ས་རེད་ལ། ཨ་ནི་ཁོ་རང་གིས་བསམ་བློ་ར་ཅིག་བཏང་བྱས་ཁ་སང་གི་རྙོག་དྲ་དེ་ཨ་ནི་ཉི་འབུམ་ག་ཅིག་ཡིན་དུས་ཙམ་པ་ལ་ཡ་མགོ་ནས་ཡ་འདི་འདྲ་བྱས་ནས་པ་ར་ལ་མ་ལངས་པ་བྱས། ཨ་ནི་བྱས་ནས་ཁོ་རང་གིས་དེ་ཅིག་ལྷོད་ལྷོད་ཞུ་བཞག་ད་ལྟ་ཉི་འབུམ་གྱི་རྙོག་དྲ་དེ་ཨ་ནི་ཕལ་ཆེར་ནང་འགྲིག་བཏང་ཚར་རེད། བཏང་ཚར་དུས་ཙམ་པ་ལ་ཡ་ད་ཁོ་རང་གིས་ཁ་སང་ནས་མི་མང་པོ་ཅིག་གིས་ཅིག་མང་པོ་ཅིག་དཀྲོག་གཏམ་འདྲ་བོ་དང་དེ་འདྲ་ཅིག་གནས་ཚུལ་རྫུན་མ་དེ་འདྲ་མང་པོ་ཅིག་ཁྱབ་བསྡད་ཡོད་ས་རེད་བ། འདི་ལ་ཡ་ཁོ་རང་གིས་དེ་གསལ་བཤད་གཙང་མ་གཙང་རྐྱང་གནང་གི་འདུག་ཨ་ནི་མི་མང་ཚང་མས་དེ་གསན་གསན་གནང་རོགས་བྱེད་ལབ་ཡིན། ཐུགས་རྗེ་ཆེ། ཡ་བཀྲ་ཤིས་བདེ་ལེགས་ལྷན་རྒྱས་རྣམ་པ་གང་ཟག་ལ། ད་ཏིས་སྐོར་སུ། ད་གིན་ངའི་འཆར་གཞི་ལ་དངོས་གནས་བྱས་ན་ལེབ་ཊོབ་ནས་ཅིག་ལའིབ་འགྲོ་བསམ་སྟེ། ཡིན་ནའི་འདི་ཁ་ས། འདི་ལའིབ་ཏུ་འགྲོ་མི་འདུག Camera is not supported ལབ་རོ། བྱས་ཙང་ད་ཕོན་ནས་ཆོག་ཁྱེར་སོང་། འདི་འཆར་གཞི་ཏིས་ཅིག་ཁ་ལོ་རེད། འཁྲུག་རྐྱེན་འགྲོ་ཤེས་སོང་། ད་ཡིན་ནའི་ཁྱད་པར་ཁྱེད་མི་འདུག་རོ། ཤེས་ངའི་ཕོན་ལ་ཨིན་དྲི་ཏིས་ཅིག་སེབ་བྱས་བཞག་ཡོད། ཅིག་སྟོན་དགོས་བསམ་སྟེ་ད་བྱུང་མ་སོང་། ཡིན་ནའི་ཁྱད་པར་མི་འདུག་ད་ལའིབ་ཡོང་དགོས་ཡ་རྒྱུ་མཚན་འགྲོ་ཅིག་ག་ཡིན་ཟེར་ན། ཁ་སང་དེ་འདྲ་འདི་ཁ་ས་ང་ཚོ་འདི་ནིའུ་ཡོག་ལ། བསྟན་འཛིན་ཉི་འབུམ་གྱིས་འདི་ཁ་ས་ལས་ཀ་ནས་མར་ཕུད་བྱས་འདི་ནོ་ཊིས་མེད་པ་ཐོབ་རྒྱག་མེད་པ་ཕུད་བྱས་པ་ལ། ཨ་ནི་ཁོ་རང་འདི་ཁ་ས་ད་ཡང་སེང་ཟེར་བོར་ཌི་མེམ་བར་སྐད་བཤད་པ་ལ་ནས་ཅིག་གཟའ་སྤེན་པ་རྟག་པར་ཞིག་འགྲོ་ཡང་ཁོ་ལ་འདི་ནེག་སི་ཊི་ཊའིམ་ཤོ་ན་ནི་ཁོ་འགྲོ་འདུག་དོ། ཨིན་འདྲ་བྱས་ཙམ་པ་ལ་ངེད་ཀྱིས་ཅིག་ཡག་པོ་འདྲ་ཞིག་མཐོང་མ་སོང་རོ། འདི་བུ་ཅིག་ལོ་ཆུང་ཆུང་ལོ་གཞོན་གཞོན་འདི་འདྲ་ཅིག་ལས་ཀ་ཧུར་ཐག་པ་ཐག་བྱེད་དེ་ངས་འདི་འདྲ་ལ། ཨིན་འདྲ་མར་ཐོབ་རྒྱག་པའི་དཔེ་བྱས་པ་ལ་ཡག་པོ་རོ་ཞིག་མཐོང་མ་སོང་། ཡིན་ནའི་ང་ཨིན་འདྲ་མར་ཐོན་བྱས་ཅིག་ཁ་ལོ་རེ་ཁོ་ལ་རྒྱབ་སྐྱོར་ཡོད་ལབ་དེ་བྱས་ན་ཅིག་ཡང་དེ་ཁ་ལོ་ཅིག་དེ་ཁ་ཚ། ང་དེ་འདྲ་བྱས་བདེ་བ་ཞིག་མེད་རོ། ཨིན་འདྲ་སྐད་ཆ་མེད། ཡིན་ནའི་ད་སྟབས་ཉན་པ་ལབ་རེད། སྟབས་མ་བདེ་བ་ལབ་རེད། ག་ནས་ག་ཅི་ང་ཕ་གི་ཆང་ས་ཅིག་ལ་འགྲོ་ཁ་ཐུག་ལ་ཨ་ནི་ཁོ་རང་འདི་ཆང་ས་འདི་གཟའ་སྤེན་པ་ཉི་མ་ཅིག་ལ་འཁེལ་གྱི་འདུག་རོ། ཨ་ནི་ཏག་ཏག་ཁོ་རང་ཕ་གི་ལ་སླེབས་བསྡད་ཤག་ཨ་ནི་མཉམ་དུ་ལ་མི་ཁ་ཤས་ཤིག་འདུག་ཨང་ཁོ་འདི་སྐད་ཤིག་འདུག་ཨ་ནི་ཁོ་ཚོ་གང་ཚ་ལབ་སོང་ད། ཨོ་འདི་ཚེ་རིང་འགྲོ་རེད། ཉི་མ་ཁ་ཚ་ཧོལ་ཚོང་ཁོ་རང་རེད། ཁོ་རང་ལ་ཅིག་སྐད་ཤིག་ལབ་སོང་། ཨ་ནི་ངས་ཁོ་རང་ལ་ང་ཁྱེད་རང་རྒྱབ་སྐྱོར་ཡོད་འགྲོ་ཡིན། ང་འདི་ལབ་ཙམ་པ་ནི་ད་ང་ཀེམ་ར་མདུན་ང་དགའ་བོ་མེད་ལབ་ཙམ་པ་ད་རོགས་པ་ཁ་ཤས་ཤིག་འདུག་ཁོ་ཚོས་ད་ཁྱེད་ནི་མ་བྱེད་ཚོ་སཔོར་ཊི་ཡོད་ན་ནི་སཔོར་ཊི་ཡོད་ན་སྐད་བཤད་བར་བཤད་བཤད་བཤད་ལབ་ཀྱི་འདུག་རོ། ངས་ད་ཅིག་བཤད་བཤད་ནས་མ་འགྲིག་ཡ་ཁྱད་མི་འདུག་བསམ་སོང་། གང་ཡིན་ཟེར་ན། ཁོ་རང་ལ་དཀའ་ངལ་བྱུང་བ་འདྲ་བོ་ང་ལ་དཀའ་ངལ་བྱུང་རེད། ད་བྱུང་ཡ་དེ་ག་རེ་ཟེར་ན། འདི་ཁ་ས་ཕ་གི་བོད་རིགས་ཚོགས་པ་ཡི་བོར་ཌི་མེམ་བར་ཅིག་རོ། འདི་ཚོ་གང་ཟག་བེད་ཁོ་ར། ཧ་ལམ་མ་ཟད་འདི་ཕ་གི་འདི། Tibetan Community Hall Center འདི་ཁོ་རང་ཚོ་རང་གི་ཅིག་ private entity ཡིན་པ་འདྲ་ཅིག་ཧ་ལམ་མ་ཟད་ private གི་ business ཡིན་པ་འདྲ་ཅིག་གེང་ཨབ་འདྲ་བྱས། ངས་ད་ལྟའི་བོར་ཌི་མེམ་བར་ཚོ་ལབ་ཀྱི་མེད། ད་ང་ད་ལྟའི་བོར་ཌི་མེམ་བར་ད་ལྟ་ཅིག་ཡོད་ར། སྐབས་19པ་ཅིག་ར། འདི་ང་མི་སུ་ཅིག་ངོ་ཤེས་མེད། ཡིན་ནའི་ད། ད་བསྟན་འཛིན་གཡུང་རྙོག་དྲ་བྱུང་ཡ་དེ་ད་སྐབས་19པ་དང་བྱུང་རེད། ད་ང་མི་སུ་ཅིག་ངོ་ཤེས་མེད་ར། བསྟན་འཛིན་གཡུང་ཁོ་རང་ཡང་ང་ངོ་ཤེས་མེད་དངོས་གནས་བཤད་ན། དེ་ནས་ཁོའི་ཀེས་འགྲོ་ཙམ་པ་མཐོང་འདུག་དོ། བྱས་ཙང་། ང་ལ་སྐད་ཤེས་རོགས་བྱས། ཨ་ནི་ངས་ཁོ་རང་འགྲོ་ནས་ད་ངས་ཁོ་ལ་སཔོར་ཊི་བྱེད་ལ་ཁ་ས་ཁོ་ཀེམ་ར་ལ་ངས་ད་ལབ་འགྲོ་བ་སོང་དེ་ཕྱིར་རྗེས་སུ་ལབ་མི་ས་མ་རོ། ངས་ལབ་དགོས་ག་རེ་རྒྱུ་མཚན་ཟེར་ན། ང་ཁྱེད་རང་ལ་སཔོར་ཊི་ཡོད། ཁྱེད་རང་ལ་བྱུང་རྒྱུ་དེ་དྲང་པོ་མ་རེད། གཅིག་པ་གཅིག་ཡང་ང་ལ་དཀའ་ངལ་བྱུང་སོང་། ག་ཚོད་ཁོས་ད་ང་ཁྱེད་རང་ག་ཚོད་འདི་འདྲ་དང་པོ་ཧོལ་ཌིལ་བྱེད་མཁན་ཁྱེད་རང་རེད་བ་ནི་ང་ལ་ལབ་ཙམ་པ་ད་ང་རེད་ནི་ད་ངས་ཡིན་ལབ་ཀྱི་རོགས་མེད། ང་ཡིན་གྱི་ཡིན་མ་ང་མེད་ལབ་ཀྱི་མ་རོགས་མེད། ཨ་ནི་ང་ཡིན། ཨ་ནི་ང་ལ་དཀའ་ངལ་འདི་བྱུང་སོང་ལབ་ནི་ངས་འདུག་སེ་མ་ཁོ་ལ་འདུག་སེ་བཤད་ཀྱི་རེད། ཨ་ནི་ཁྱེད་རང་ད་ཅི་ད་ང་ད་འདི་ཡང་སེ་ཡང་སེ་འདི་ཡོང་བྱས་ང་ལ་འདི་འདྲ་ཅིག་ང་ལ་འདི་ཀ་རེཇ་དེ་འདྲ་དང་། ཨིན་འདྲས་ག་ལབ་དགོས་རེད། ཅིག་ཨུ་ཚུགས་ཚ་པོ་དེ་འདྲས་ཁྱད་མེད། ད་ནི་ཁྱེད་རང་ལ་བཀའ་དྲིན་ཞུས་བྱས་ནས་ཡོང་ནས་ད་ཡང་སེ་ཡོང་བྱས། ཨ་ནི་ང་ཁྱེད་རང་ལ་ག་ཅིག་ད་ཨེ་པི་རི་ཤི་ཨེཊ་བྱེད་དགོས། ཨེ་པ་ལོ་ཛི་བྱེད་དགོས་བསམ་འདུག་ཁྱེད་རང་གིས་ད་བཀའ་དྲིན་ལ་ལྟ་ནས་ཀོན་སི་སི་ཊེན་ཊི་ཡོང་བསྡད་ཡོད་རེད་བ། ང་འགྲོ་ནས་ང་ཨིན་འདྲས་རྟག་པར་ཅིག་རྟག་པར་གཟའ་སྤེན་པ་རྟག་པར་ཨིན་འདྲས་གཟའ་སྤེན་པ་རྟག་པར་བཞག་ནས་ང་ཉི་མ་གཅིག་གི་ཁོ་ཡི་ཧོལ་འགྲོ་ནས་ང་འདི་ང་ལ་འདི་འགྲིག་མ་སོང་ན་ང་ལག་འགྲོ་མ་མྱོང་རོ། བྱས་ཙང་ངས་འདི་ལ་རེད། ད་འདི་ལབ་ནས་ངས་ཁོ་ལ་རྒྱབ་སྐྱོར་བྱེད་ཐུབ་པ་ལ་ངས་བསྟན་འཛིན་ཉི་འབུམ་ངོ་ཤེས་མེད། སྐབས་19པ་གི་བོར་མེད་པ་སུ་གཅིག་ང་ངོ་ཤེས་མེད། ངས་རྒྱབ་སྐྱོར་བྱས་ཏེ་ག་རེ་ཟེར་ན། དྲང་བདེན་དེ་ལ་རྒྱབ་སྐྱོར་བྱེད་རེད། ད་ལྟའི་གནས་ཚུལ་དེ་ལ་ཅིག་ངས་ཡག་པོ་མ་མཐོང་བྱེད་རེད། གང་ཡིན་ཟེར་ན། Tibetan Community Hall जो है འདི་ལ་किसी रईस बाप या किसी रईस खानदान का कारोबार नहीं है जो किसी को यूं धक्के निकाल के बाहर निकालते མ་རེད། ད་ཧིན་དི་སྐད་རྒྱག་བཞག་ན། ང་ཚོ་རྒྱ་གར་སྐད་རྒྱག་རོགས། ཧིན་དི་སྐད་ཐོན་གི་རོགས། ཨ་ནི་ཁ་ས་ལ་མི་གཅིག་མར་བཏོན་དགོས་བྱུང་ན་དེ་ལ་तौर तरीका ཅིག་ཡོད་རེད་བ། Like, there's a procedure to go through. Private entity ན་སོ་སོ་པ་རའི་ཝེ་ཊི་རེད། ཁོ་ཀེ་ཤི་སྤྲད་དགོས་ཀྱི་རེད་མ་གཏོགས་ཅིག་མ་ཁོ་ལས་ནི་མ་རོགས་མི། ང་ཚོ་བོད་ཀོ་མུ་ནི་ཊི་ཧོལ་འདི་like non-profit organization རེད་བ། Non-profit organization NGO གི་ནང་ཕ་ནི་ང་ཚོ་ནིའུ་ཡོག་སི་ཊེ་ཊི་ནས་གྷི་རན་ཊི་ལེན་དགོས་རེད་བ། བྱས་ཙང་འདི་རེད། ཁ་ས་non-profit organization པ་ལ་ཁོ་རང་པོ་རོ་སི་ཇར་ཡོད་རེད། འདི་ཁ་ས་ཉི་འབུམ་ལགས་དང་དེ་པྲོ་ཊོ་ཀོལ་དང་rules and regulation འདི་ཚོ་ལོ་མ་རེད། འདི་ཚོ་ད་སོ་སོ་པ་རའི་ཝེ་ཊི་རེད། ཁྱེད་རང་ནང་མི་ག་རེ་ཚོང་ཁང་བྱུང་ནས་ཚོང་ཁང་ལ་ང་ཚོ་ཅིག་ཅ་ལག་འདི་སློག་ཡ་ལ་ང་ཚོ་rules and regulation ཉི་མ་བདུན་སློག་དགོས་རེད། ཉི་མ་བདུན་ལ་འདི་ཚོ་རུལ་རེད། But that is not law. So like protocol, the rule, like the rules and regulation ང་ལ་མེད། ཡིན་ནའི་ག་རེ་ངས་ག་རེ་ལབ་ཟེར་ན། ལོ་ཅིག་ཡོད་རེད་བ། ནིའུ་ཡོག་གི་ལས་ཀ་བྱེད་ཙམ་པ་ལ་ནིའུ་ཡོག་གི་ལེ་བར་ཌི་པཱར་མེན་ཊི་གི་ལོ་ཅིག་ཡོད་རེད། འདི་ལམ་སང་ཕུད་ཆོག་ཆོག་ཡོད་མ་རེད། མི་སུ་གཅིག་ལ་ཕུད་ཆོག་ཡོད་མ་རེད། ཁོ་ལ་ཀོན་ཊེག་ཡོད་ཙམ་པ་ལ་ཀོན་ཊེག་གི་གཞི་བཟུང་ད་ཨ་ནི་འདི་ག་ཚོད་འདི་ཨེག་ཤན་ལེན་དགོས་རེད་བ། ཁོ་ལ་ནོ་ཊིས་ཅིག་སྤྲད། དང་པོ་ཅིག་ཝར་ནིང་ཅིག་སྤྲད། འདི་མ་སྤྲད་འདི་ལ་ཨིན་ཌི་ཡ་ནས་ཕྱིན་འདུག་སེ་མ་ཅིག་ཨེ་བི་ཌེན་སི་མང་པོ་ཅིག་མཉམ་དུ་གེ་དར་བཞིན་ཕུལ་དགོས་རེད། མ་གཞི་ད་ག་སེ་འདི་མ་ཕུད་བཞག་ན་ཨ་ནི་ཁོ་ད་ག་འདི་དགོས་མ་རེད། འདི་ཅིག་ངས་སཔོར་ཊི་བྱེད་རོགས་བྱེད་དགོས་དེ་སཔོར་ཊི་བྱེད་དེ། གཞན་ང་ངས་འདི་ལ་ངས་ལབ་ནས་བྱས་ང་བསྟན་འཛིན་ཉི་འབུམ་ངོ་ཤེས་མེད། ང་བོར་19པ་སུ་གཅིག་ངོ་ཤེས་མེད། ཡིན་ནའི་ང་རང་ལ་བྱུང་རྒྱུ་འདི་སྔོན་མ་སྐབས་12པ་དང་13པ་བྱས། འདི་རྗེས་ལ་ད་ཧོལ་ཨོ་ག་ནའི་ཛེ་ཤན་པ་ལ་སྐབས་16པ་ཁྱེར་འདི་བར་དེ་ལ་ཁོ་སྐབས་ཁ་ཤས་ལས་འདི་ཚོ་པ་ང་ཚོ་ང་འབྲེལ་བ་ཞིག་བྱུང་ཡོད་མ་རེད། འོ་འདི་རེད། ད་ངས་འདི་སྐད་བཤད་ཚར་ནས་ད་འདི་བར་ཡང་མི་འདི་མང་པོ་ལབ་ཀྱི་འདུག་འདི། ཁྱོད་འདི་ལ་ཁ་ཤས་ལབ་ནས། ད་ལྟ་བུ་མོ་གཅིག་འདུག་ཁ་ས། ཆོས་སྐྱིད་ང་ལ་ཕོན་སླེབས་སོང་། ང་ཆོས་སྐྱིད་ངོ་ད་ཤེས་ཀྱི་མེད་རོ། ང་པར་སོ་ནལ་ལི་ད་ང་ངོ་ཤེས་ཀྱི་མེད། ཨ་ནི་ཁྱེད་རང་གིས་འདུག་སེ་ལབ་ནས། ཁ་སང་ལབ་ནས་ཨ་ནི་ཁ་ས་ཨིན་ཊར་བིའུ་ཅིག་སྤྲད་རོགས་བྱེད་ཟེར་བ་ཚོ་ངས་མོ་རང་ལ་ཡིན་ཟེར་བ་ལ་ང་ཨིན་ཊར་བིའུ་སྤྲད་ཀྱི་མེད་རོ། ངས་ད་ལྟའི་དུས་ཚོད་ག་ལ་བསྟན་འཛིན་ཉི་འབུམ་གྱི་འདི་ཁ་ས་འདི་ཨེ་ཇེན་ཌ་ག་འགྲོ་དེ་རེད། བསྟན་འཛིན་ཉི་འབུམ་གྱིས་དེ་ཐག་ཆོད་མ་ཤེས། འདི་བར་ངའི་སྐད་ཆ་དེ་བཤད་བྱས་ཡང་ང་ཧའི་ཇེག་བྱེད་བྱེད་འདི་ཨ་འདི་ག་ལ་འདི་ཁ་ས་ང་འདི་དགའ་བོ་མེད། ཁྱེད་རང་གཅིག་པོ་མ་རེད། ང་ཁྱེད་རང་ངོ་ཤེས་མེད། ང་ཁྱེད་རང་འདི་སྤྲད་འདི་ག་ཚོད་ཡོང་ས་མ་རེད། ཁྱེད་རང་གཅིག་པོ་མ་རེད། ཁྱེད་རང་ཡང་ངས་ཁྱེད་རང་ལ་མ་དགའ་འདི་འདྲ་ལ་འདི་ཁྱེད་མ་རེད། དེ་ག་མི་གཞན་པ་གིས་ང་ལ་འདི་སླེབས་སོང་། ཁོང་ཚོས་ང་སླེབས་སོང་། འདི་ཁ་ས་ཨིན་ཊར་བིའུ་སྤྲད་བྱས་ན་ང་གཅིག་མ་ནི་ངས་མ་བྱས་རྒྱུ་མཚན་ག་ཡིན་ཟེར་ན། ད་ལྟའི་འདི་ད་ལྟ་བསྟན་འཛིན་ཉི་འབུམ་གྱི་ཀེ་སི་ཐག་མ་བཅད་མཁན་ནི་ངའི་སྐད་ཆ་འདི་ཡར་བླུགས་བྱས་ན་ཨ་ནི་ཡང་ཁོའི་ཕ་ཆོས་འདི་ཅིག་རྒྱབ་སྐྱོར་བྱེད་ཀྱི་ཡོད་རྣམ་པ་འདུག་བྱས་ན་རྗེས་ལ་ཡང་ཧའི་ཇེག་བྱེད་ལབ་ཀྱི་རེད་བ། བྱས་ཙང་ངས་འདི་མ་བྱས། ད་ད་ལྟ་བསྟན་འཛིན་ཉི་འབུམ་གྱི་ཀེ་སི་ཐག་ཆོད་སོང་བ་ད་ང་ལབ་ཀྱི་རེད་བ། ལབ་དགོས་རྒྱུ་མཚན་ད་ག་རེད། ད་ཕ་གི་ལབ་དགོས་ཁྱོད་ལབ་དགོས་ལབ་ཀྱི་རེད་བ། ཁ་ཚོད་ད་བུ་མོ་འདི་ལབ་ཀྱི་འདུག་ང་ལ། ཁྱེད་རང་གི་དོགས་པ་མང་ང་ཤེས་སོང་། ད་གང་ལྟར་བཤད་འོས་སོང་ནས། ཨ་ནི་མོ་རང་གིས་འདི་ཁ་ས་སྤྱི་བོད་སྤྱི་ཚོགས་པ་ལ་རྒྱབ་སྐྱོར་བྱེད་པའི་རྣམ་པ་རེ་ཞིག་ཡང་ཡང་ལྟར་བ་ད་ནི་ངེད་ཀྱིས་ད་སྐད་ཆ་གང་ཚང་མ་བཤད་ཤེ་ན། ད་འདི་རྒྱབ་སྐྱོར་འདི་ཕན་ཐོགས་ཡོད་གནོད་ཀྱི་ཡོད་འདི་ང་ཧ་མ་གོ་རོགས། ཡིན་ནའི་ང་རང་སྐད་བཤད་དགོས་འདི་ང་དྲང་བདེན་ག་ལ་བྱེད་དགོས། ང་སྐད་ཆ་རྩོམ་དགོས་ཡ་མེད། ཐོས་པ་རྒྱག་དགོས་མེད། སྙན་ངག་ལབ་དགོས་མེད། ཡིན་པ་ཡིན་པ་རེད། གང་ཚང་ང་པུ་རུབ་དང་ཨེ་བི་ཌེན་སི་ཆ་ཚང་ཡོད་འདི་ངས་མ་ཤེས་ཀྱི་རེད། འདི་རེད། འདི་ནས་ཨ་ནི་ད་དང་པོ་ཉིད་དུ་ང་སྐད་ཆ་འདི་མ་བྱེད་མཁན་འདི་ཁ་སང་འདི་ཁེ་ན་ཌ་ནས་ཡང་ཁ་སང་མི་ཞིག་འདུག་རོ། ཁོས་ཀྱི་ལབ་འདུག་ཡང་འདི་ཁ་སང་འདི་བསྟན་འཛིན་ཉི་འབུམ་ལ་ཁ་ལ་བར་ཅིག་རྒྱབ་སྐྱོར་མེད། ཁྱེད་རང་མི་སྒེར་གཅིག་རེད། ནིའུ་ཡོག་ཅིག་ནིའུ་ཇར་སི་དེ་ཚོགས་པ་ཅིག་རེད། བོད་གཞུང་ཅིག་དེ་དཔེ་རྩ་ཆེན་པོ་རེད། ཚོགས་པ་རེད། ཨ་ནི་སྒེར་ཅིག་དེ་ཁྱེད་རང་ཁ་སང་འདི་འདྲ་ནོར་འཁྲུལ་ཡོད་རྒྱུ་རེད། ནོར་འཁྲུལ་མེད་ན་ཁོ་ཚོ་མར་ཕུད་ཀྱི་མ་རེད། འདི་འདྲའི་སྙིང་ནད་སེམས་ཅན་ཕུད་ཀྱི་མ་རེད། ང་ཚོ་བོད་པ་ར་བོད་པ་ཚོ་འདི་སེམས་པ་སྡུག་ཅག་འདི་ཡོད་མ་རེད། ཁྱེད་རང་ནོར་འཁྲུལ་ཡོད་དེ་ཚེ་ན་ཁྱེད་རང་ཁོ་ཚོ་ལ་ཕར་དགོངས་དག་ལབ་འདི་ཆེ། ཨ་ནི་འདི་ལག་གཉིས་ཐག་བཅད་ནས་ཁྱེད་རང་རེ་བ་བྱེད་ཀྱི་ཡོད་ཟེར་ཅིག་ལབ་འདུག་རོ། མཉམ་དུ་ང་ལ་ལབ་ཤག་འདི་ཁང་པ་བཙོང་མཁན་ཞིག་འདུག་མི་ཞིག་ཁོ་མི་ཐེབས་ཆག་ཞུ་འདུག་འདི་ཁ་ས། ང་ནི་དངོས་གནས་བྱས་ན་ཀ་མི་ཤན་ལེན་གྱི་ཁོ་ར་མ་རེད། ང་ཀ་མི་ཤན་ལེན་ནས་ལབ་ན། དེ་མི་དེ་ཤི་ཁའི་མགོ་ཚོས་ཀྱི་སོང་མ་རེད་ད། ད་མི་དེ་ངའི་མིང་དྲན་པ་ཅིག་བྱས་སྐར་མ་ག་རེ་ཅིག་རེད་ཤག་རོ། ད་ཁེ་ན་ཌ་ཀེ་རི་གལ་ཡིན་ལེགས་དོ། ད་ཁོ་རང་ལ་ངས་ལན་ཡིན་རོ། ང་མི་དེ་ངོ་ནི་ཤེས་མེད་རོ། ཁོ་ཡིས་ང་ངོ་ཤེས་གོ་མ་རེད། ཡིན་ནའི་ཁྱེད་རང་གི་ཁ་སང་སྐད་ཆ་འདི་ལ་ཁྱེད་རང་མགོ་ཅིག་ཚུགས་མི་འདུག་དང་པོ་དང་། ཀ་མི་ཤན་ལེན་གྱི་ཡོད་མ་རེད་ཅེས་ང་ཡི་ལེན་ས་མ་རེད། བརྒྱ་ཆ་1་ལེན་འདུག་ནི། ཀ་མི་ཤན་ནི་ངེད་ཀྱི་ར་བོད་རིགས་སྤྱི་མཐུན་ཚོགས་པ་ཙམ་ལེན་མ་རེད། ད་འདི་ཧ་གོ་ཆོག་ད་ཁྱེད་རང་ཀ་མི་ཤན་ནི་ཁང་པ་བཙོང་མཁན་ཙམ་ལེན། ཁང་པ་བཙོང་མཁན་འདི་དབྱིན་ཇི་རེད། གོབ་སེར་རེད། གོབ་སེར་དབྱིན་ཇི། ཧ་གོ་སེ། དབྱིན་ཇི་ཙམ་ནི་ངས་ལེན་དེ་བོད་ལ་ཕ་ང་ཚོའི་བོད་སྤྱི་ཚོགས་ཚུགས་འདུག་སྤྲད་རེད། ཀ་མི་ཤན་མ་ལེན་ན་ཨ་ནི་ཁང་པ་དེ་མི་ལེན་ཕྱིར་ད་འབུམ་6་50,000་འགྲོ་གི་རེད། ངས་ཀ་མི་ཤན་ལེན་ས་མ་གོང་ཆག་རེད། ད་དེ་ཁྱེད་རང་མགོ་ཚུགས་ཡོད་ས་མ་རེད་རོ། ཁྱེད་རང་འདུག་ལྟ་ན་ནི་རོ། ཁྱེད་རང་མགོ་ཆེན་པོ་འགྲོ་འདུག་རོ། མགོ་ཆེན་པོ་ཡིན་ན་ང་ཚོ་ལས་ནམ་རྒྱུན་ལབ་ཡོད་ད། མགོ་ཆེན་ཀླད་པ་རྒྱ་མཚོ་ལབ་ཡོད་ད། ཀླད་པ་རྒྱ་མཚོ་ད་ཀླད་པ་ཆེན་པོ་ཡིན་ཙང་པ་ཁོ་བསམ་བློ་མཐུན་པོ་ཤོད་ལབ་རོ། ཁྱེད་རང་བསམ་བློ་མཐུན་པོ་ཡོད་འགྲོ་འདུག་ལྟ་ན་ནི་ཡང་གང་ཞིག་འདི་མགོ་ཚུགས་མི་འདུག་ཨ་ནི་གཉིས་པ་དེ་ལ་ད་ལྟ་ཁྱེད་རང་གི་ཁ་ས་དེ་འདྲ་བསྟན་འཛིན་འབུམ་ལ་ལག་གཉིས་སྦྱར་ཐག་ཅིག་ཐལ་མོ་སྦྱར་གི་ལ་ཙམ་པ་ལ། ཁྱེད་རང་ཁ་ས་ཁྱེད་རང་མི་གཅིག་རེད། སྒེར་གཅིག་རེད། ཨ་ནི་འདི་ནིའུ་ཡོག་དང་ནིའུ་ཇར་སི་འདི་དཔེ་ཁོ་ར་ད་དཔེ་རྩ་ཆེན་པོ་རེད་ལ་ཙམ་པ་ལ། ཁྱེད་རང་དཔེ་སེམས་ཤུགས་དང་ད་ཁོང་ཚོ་སེམས་པ་ལ་འདི་བོད་སྤྱི་དོན་དང་འདི་འདྲའི་ཁ་ལ་དཔེ་སེམས་འཚབ་ཡོད་པ་དང་སེམས་ཤུགས་ཡོད་པ་ཞིག་རྣམ་པ་རུ་སྟོན་སོང་རོ། ཡོད་ཀྱི་རེད་བ། ཁྱེད་རང་སེམས་ཤུགས་ཡོད་ཀྱི་རེད། དངོས་གནས་ཁོ་ར་ང་སེམས་ཤུགས་ཡོད་མ་རེད་ང་ལབ་ཀྱི་མེད། ང་ཁྱེད་རང་ངོ་ཤེས་མེད། ངས་ལབ་སོང་། ང་དངོས་གནས་ཁོ་ར་ངོ་ཤེས་མེད་ཁྱེད་རང་རོ། སེམས་ཤུགས་ཡོད་ཀྱི་རེད། ཡིན་པ་ཡིན་ནའི་རོ་ཁྱེད་རང་། ངས་འདུག་ས་ས་བ་ལ་ཁྱེད་རང་དེ་འདྲ་ཅིག་ན་ཚ་ཞོར་ད་ག་དེ་ན་ཚ་དེ་མིང་བྱས་བྱས་འདི་ད། འདི་ན་ཚ་དེ་ག་ལབ་ན། མི་རོ་ཐག་རིང་པོ་ལ་མིག་ཡག་པོ་གསལ་པོ་མཐོང་། ཐག་ཉེ་བོ་ལ་མཐོང་གི་མ་རེད། ལ་ཙམ་པ་ལ་ག་རེ་བསམ་ན་ཅ་ལག་ཆུང་ཆུང་འདུག་བ། དེ་ཚོ་ཐག་རིང་པོ་ལ་ཡོད་ཀྱི་དཔེ་གསལ་པོ་མཐོང་གི་རོ། ཐག་ཉེ་བོ་ཅ་ལག་ཆུང་པོ་ཡོད་ཀྱི་རོ། དེ་ཚོ་མ་མཐོང་གི་རོ། ད་ནང་བཞིན་རྒྱུ་མཚན་ཆུང་ཆུང་མཐོང་ཆུང་པོ་མཐོང་གི་འདུག་ད་བསྟན་འཛིན་ཉི་འབུམ་གྱིས་ད་ལྟ་ཁྱེད་རང་ནིའུ་ཡོག་ནིའུ་ཇར་སི་ལ་ཁྱེད་རང་གིས་འདི་ལ་གི་ལག་གཉིས་ཐལ་མོ་སྦྱར་ནས་ལབ་རོ། ནིའུ་ཡོག་དང་ནིའུ་ཇར་སི་གི་ད་ལྟ་འདི་བོད་རིགས་སྤྱི་ཚོགས་པ་འདི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་རེད། ད་དེ་ལ་ཁྱོད་སེམས་འཚབ་ཤུགས་ཆུང་ནས་ཁོ་ལ་ལག་གཉིས་ཐལ་མོ་སྦྱར་ནས་ལབ་རོ། ཨ་ནི་ཁ་ས་ལོ་ཁ་ཤས་སྔོན་ལ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཁ་ས་ཕ་གིར་ང་ཚོ་ཅི་ཁ་ས་བཀའ་ཤག་ལ་ཁྲིམས་འགལ་ཚོགས་པ་འདི་ཚོ་པ་ལ་ནི་ཁྱོད་ལག་གཉིས་ཐལ་མོ་སྦྱར་མ་སོང་། ཨ་ནི་ཁྱོད་སེམས་འཚབ་བཟོ་མ་ཚེ། ནིའུ་ཡོག་དང་ནིའུ་ཇར་སི་གི་གཞུང་ཚབ་མིན་པའི་ཚོགས་པ་དེ་ལ་ཁྱོད་སེམས་ཁྲལ་བྱུང་བྱུང་བྱས། མ་གིའི་བོད་གཞུང་བཀའ་ཤག་ལ་ཁྱོད་སེམས་ཁྲལ་ཁྱོད་བྱུང་མི་འདུག་ད་ག་ནང་བཞིན་རྡ་རམ་ས་ལ་བདེ་དོན་ཟླ་ཚེ་རིང་གིས་ཁ་ས་བོད་གཞུང་ལ་ཡང་ཁྲིམས་ལ་ཕྱིན་ནས་དང་པོ་ངེས་དང་ང་རང་བོད་གཞུང་བཙན་བྱོལ་གཞུང་གི་རང་གི་ཁྲིམས་ལ་ཕྱིན་རྩིས་དེ་ཤོར། དེ་ནས་ཡང་ཕ་རྒྱ་གར་གཞུང་ལ་ཕར་ཁྲིད། དེ་ལས་ཁྱེད་རང་ཁེ་མི་འདུག་ཨ། སེམས་ཁྲལ་སེམས་སྐྱོ་ཁེ་བྱུང་མི་འདུག་ལག་གཉིས་ཐག་བཅད་མ་སོང་། ད་དུས་ཚོད་པ་ཁྱེད་རང་ག་ཅི་རེད། ལག་གཉིས་ཆག་རེད་ཀྱི་ཁ་རེད་རེད་མིག་ཞར་རེད་ག་ཅི་རེད་ནི། དེ་འདྲའི་ཁ་ལ་ཅིག་ཁ་ལ་ནམ་རྒྱུན་ནས་ཅིག་སེམས་ཤུགས་མེད་པ་ལ་སེམས་ཤུགས་ཧོབ་ཏ་མ་ལ་ཅིག་སེམས་ཤུགས་ཡོད་མདོག་མདོག་རུ་བྱེད་དེ། ད་ཁྱོད་རང་ང་ལ་མི་ཐེབས་ཆག་རུ་ལབ་རོགས། ང་ལ་ད་ང་མི་ཐེབས་ཆག་ཡིན་པ་ཤག་ཞུ། ང་མི་ཐེབས་ཆག་རེད་རོགས། ད་ཁྱེད་རང་ད་དཔེ་སེམས་ཤུགས་ཡོད་ངེས་དེ་འདྲ་ཡིན་ས་རོགས། ད་ང་མི་ཐེབས་ཆག་ཅིག་རོགས། ད་ངས་ད་མང་པོ་ཅིག་སེབ་བྱེད། ད་ང་རང་པར་སོ་ནལ་སྒེར་ངོས་ནས་རོགས། ཁྱེད་ངས་ལབ་སོང་། ཀ་མི་ཤན་འདི་ངས་ཁང་བདག་ཚོ་ལེན་ནས་བོད་ཆེན་ཚོ་ལེན་མ་རེད། ཁྱེད་རང་ལ་ད་མི་ང་ཧྥི་ལི་ཞིག་ལབ་དགོས་རོགས། ད་ང་ཚོ་རིལ་སི་ཚོང་རྒྱག་མཁན་རོགས། ང་ཚོ་ལ་གླ་ཆ་ལ་ཟླ་བ་ཟླ་བ་གླ་ཆ་དང་ཧབ་ཏ་ཧབ་ཏ་གླ་ཆ་ཡོད་མ་རེད། ང་ཚོའི་གླ་ཆ་དེ་ག་རེ་ཟེར་ན་ཀ་མི་ཤན་ང་ཚོའི་གླ་ཆ་རེད། ཡིན་ནའི་འདི་ནས་རོགས་ངས་བརྒྱ་ཆ་5་ནས་བརྒྱ་ཆ་4་སྤྲད་ལས་ཙམ་པ་ལ་རོགས། ཕལ་ཆེར་བརྒྱ་ཆ་100་བརྩིས་ན་རོགས། བརྒྱ་ཆ་100་ནས་ལྟ་བར་བྱས་ན་རོགས། ཕལ་ཆེར་རོགས་བརྒྱ་ཆ་80་ཕར་ཞལ་འདེབས་སྤྲད་འོ་རེད། ད་དེ་ལས་ཁྱོད་སྐྱོན་བརྗོད་བཟོ་འོ་རོགས། ཁྱེད་རང་དངོས་ནས་ད་གང་ཞིག་ག་ཚོད་བྱེད་ཀྱི་ཡོད་རོགས། ཧ་གོ་མེད། ཁྱེད་རང་བསྡད་ས་དེ་ས་གནས་ལ་ག་ཚོད་བྱེད་ཀྱི་ཡོད་མེད་རོགས། ད་མང་པོ་བྱེད་ཀྱི་ཡོད། ཁྱེད་རང་སེམས་ཤུགས་ཆེན་པོ་འདུག་ད་ངས་སྒེར་ངོས་ནས་རོགས་ངས་བྱེད་ཀྱི་ཡོད། ད་མང་པོ་ད་ང་ལབ་ཀྱི་མེད་རོགས། ངས་ཁ་ཤས་ཤིག་ལབ་རོགས། ད་ཏིག་ཕན་ཐོགས་འདུག་རོགས་ཅི། ལམ་ཚོགས་པ་བརྒྱུད་ནས་ལམ་ཚོགས་པ་ལ་ཚོགས་པ་བརྗོད་དེ་འདི་བརྒྱུད་ནས་མ་གི་བདེ་སྐྱིད་གླིང་གཞིས་ཆགས་ལ་ཁ་ཅིག་མ་ནས་ག་རེ་བྱེད་ཟེར་ན། ཁོ་ཚོ་མ་གི་ལ་མི་བོད་པ་མི་ནས་གྲོངས། ཨ་ནི་རྩིས་འཁོར་ཙམ་པ་ལ་ཨ་ནི་ཕུང་པོ་དེ་ཉི་མ་བཞི་དང་ཉི་མ་ལྔ་རྗེས་ལ་འདྲེ་ཕུང་པོ་སྐྲག་དགོས་པའི་དུས་ཚོད་སླེབས་ཙམ་པ་ལ་ཕུང་པོ་དེ་ད་བཞག་ས་མེད་ནས་ཕུང་པོ་དྲི་མ་ཁ་གི་འདུག་ལབ་ནས། ཨ་ནི་ཕུང་པོ་བཞག་ས་ལ་ཨ་ནི་ཁོ་ཚོ་འདི་ཁ་ས་འཁྱག་སྒམ་དེ་འདྲ་ཞིག་ཡོད་ན་ཡག་པོ་འདུག་ལབ་ནས་འདི་ལབ་ནས་ངེད་ཀྱི་ཌོ་ནེ་ཤན་སྤྲད་རེད། མ་གི་བདེ་སྐྱིད་གླིང་གཞིས་ཆགས་ལ། ད་ངས་འདི་ཚོ་ང་ཚོ་ངས་སེབ་བྱས་ངས་ཕོན་ག་ཤོད་ད་འདི་གཏོང་ངས་འདི་ཁ་ས་ལེབ་ཊོབ་འདི་ཀེམ་ར་ལས་ཀ་མ་བྱེད། ད་ང་ཕོན་རང་ལེབ་ཊོབ་ཁྱེར་ཙམ་པ་ལ་ད་ངས་སྟོན་མི་འདུག་ར། སྟོན་ཐུབ་མི་འདུག་ངས་བདེ་སྐྱིད་གླིང་གཞིས་ཆགས་ལ་འདི་ཞིག་སྤྲད་རེད། འཁྱག་སྒམ་ཅིག་འདི་དམངས་ལ་ཕན་ཡ་ཐུབ་ན་རོ། ད་ག་ནང་བཞིན་གཅིག་པ་གཅིག་རྐྱང་ཡང་ལམ་ཚོགས་པ་རང་རང་བརྒྱུད་ནས་ཡང་ཀོ་ལི་ག་གཞིས་ཆགས་ལ་ཀེམ་ག་ཚོད་རེད། ད་ང་དྲན་གྱི་མི་འདུག་ཀོ་ལི་ག་ཀེམ་ཅིག་ལབ་སོང་བ། འདི་ལ་ཅིག་ཀེམ་ཨེཆ་ལ་ཡིན་ན་ཅིག་ལབ་འོང་ཕལ་ཆེར། ང་ད་ཀོ་ལི་ག་གཞིས་ཆགས་ང་འགྲོ་ཡང་མ་མྱོང་མཐོང་ཡང་མ་མྱོང་རོ། ཀོ་ལི་ག་གཞིས་ཆགས་ལ། ཡིན་ནའི་ད་བོད་མི་གཅིག་པ་རོ། ཨ་ནི་མ་གི་ལ་ཡིན་ནའི་ཡང་འདི་ཅིག་གོ་འདུག་ལབ་ནས་ཡང་ང་ལ་ནི་ཡང་ངས་འགྲིག་གི་ལབ་ནས་ཡང་ངས་ཅིག་ད་འོན་ཏེ་ད་ང་ལ་ད་ལབ་མ་ཟེར་རེད་རོ། འདི་གོ་འདུག་ལབ་ནས་ད་བྱས་ན་ང་རང་དང་ཐོག་ནས་ང་ཉོ་གི་ལབ་ནས་ངས་ཉོས་རེད། ཡང་འདི་ཅིག་དེ་ནས་2023་ལ་ཡང་ང་མ་གི་གཞིས་ཆགས་ལ་ཡོད་པ་ག་དུས་ལ་མ་གི་ལ་ཨ་ཅག་ཞིག་ཐུག་སོང་ར། མོ་རང་འདི་ཁ་ས་ཀོ་ལི་ག་གཞིས་ཆགས་ཡང་ཀེམ་ག་རེ་ཅིག་ཡང་རྒྱག་དཔོན་ཡིན་ཟེར་ར། ཨ་ནི་མོ་རང་འདི་གཞིས་ཆགས་ལ་སྐུ་ཅིག་འདྲ་དགོས་འདུག་ཅིག་བྱུང་ན་ཅིག་ཞུ་ཟེར། ཨ་ནི་ངས་ཡིན་ན་མེད་ངས་ཆེ་བོ་ལེན་པ་ངས་ཡར་འགྲོ་ནས་ངས་དངུལ་བཏང་བ་ནི། ངས་འདི་དངུལ་བཏང་ནས་མ་གི་ལ་ཉོས་རེད། ད་ཀོ་ལི་ག་གཞིས་ཆགས་འདི་ཀེམ་མ་འདྲ་གཉིས་ལ་ངས་ཉོས་རེད། ད་ཀེམ་ང་ག་རེ་ཡིན་མ་ཤེས་མེད། ཁ་ངས་ལབ་སོང་། ང་ཀེམ་ ཀོ་ལི་ག་ཤ་མཐོང་མ་མྱོང་འགྲོ་མ་མྱོང་ཀེམ་ག་རེ་ག་རེ་མ་ང་ཡི་གུ་མ་ཡིན་ནའི་ངས་ཡིན་ན་ཕུང་པོ་འདུག་ཅང་ཡིན་གཉིས་ཉོས་ཡོད་ད། ད་འདི་ཐག་ཆོད་ཆོད་ད་ཨ་ནི་ཞིག་མ་གི་ད་ཁ་ས་ལ་ཁན་ཝ་ལ་ལ་མི་རྒན་གོག་གི་སྨན་ཁང་ལ་ཁོ་ཚོ་ཌིས་པེན་སར་རི་ལ་སྨན་ཁང་ཆུང་ཆུང་འདི་འདྲ་ལ་པ་ལང་འདི་འདྲའི་ཁ་ཐོག་ཅིག་ཁོག་ཏོ་ཆེ་ཡིན་འདི་ཡར་མ་མེ་ཀ་ནི་ཛམ་མི་རྒན་པའི་འདུག་འདི་འདྲའི་མེད་ཚེ་ཁོ་ཚོ་དཔེ་ཁ་ལ་ཁ་ཁོ་ལ་ནི་ངས་ཆ་ཚང་ངས་ཉོས་རེད། ད་ངས་འདི་ཡུལ་ཤེས་མེད་ད། འདི་ངས་ལ་ལ་ཡ་ཁ་ཅིག་ལ་སོང་འདི་ཚོ་གང་ཚ་རོགས་ཁོ་ཚོ་གི་ངོ་དེབ་ནང་ལ་གང་ཚ་མ་སྟོན་ས་འདི་ཞིག་ང་ལས་གི་ཡོད་རོགས། ངོ་དེབ་ནང་དངུལ་རྒྱུ་མ་རྒྱུ་གི་མང་པོ་ཡོད་རེད། ང་ལ་འདང་གི་མེད་རོགས། ང་ངོ་དེབ་ནང་སླེབས་དགོས་ཡ་ཁེ་མི་འདུག་ངས་བྱེད་དགོས་མང་པོ་ཞིག་ང་ངོ་དེབ་ནང་བླུག་ཡས་མེད་རོགས། ང་ངོ་དེབ་བླུག་ནས་འདི་པར་རྒྱབ་བྱས་ནས་མ་འོངས་པ་ང་དམིགས་ཡུལ་ཐོག་ཅིག་ཡ་ཅིག་འདི་ཁ་ལོ་ཅིག་ལངས་དགོས་ཡ་འདི་ང་དམིགས་ཡུལ་ཅི་མེད། ངས་འདི་བྱེད་དགོས་ཡ་གང་ཚ་ག་རེ་ཟེར་ན་ང་རང་ཅིག་རྒྱུ་མ་ཚེ་རྒྱུ་མ་ཕན་ཐོགས་བསམ་ནས་གང་ཟེར་ན་ང་ཆུང་ཆུང་གི་དུས་ལ་ཕ་མ་མེད་མཁན་སྤུ་གུ་ཅིག་ཡིན་རོགས། ཆུང་ཆུང་གི་དུས་དཔེ་མྱངས་མྱོང་། སློབ་གྲྭ་ལ། ཆུང་ཆུང་གི་དུས་ལ། ད་སྤུ་གུ་གཞན་པ་འདི་ལ། ཁ་ལག་ད་གོང་གསལ་འགྲོ། ཅིག་མང་པོ་ཁྱིམ་དང་གཉིས་པ་འདི་འདི་པ་ལ། ཆུང་ཆུང་གི་དུས་ག་དུས་ནས་ང་ལ་ག་ཅིག་མེད་ན་ང་ལ་ཡོད་ཆོག་འདི་མང་པོ་བསམ་མྱོང་། དེ་འདྲའི་ཨིན་འདྲའི་ཅིག་ཐུར་ཡར་སླེབས་ནས་མང་པོ་མྱངས་ནས། ད་ད་ལྟ་སོ་སོ་འདི་ཆ་ཚང་པ་ལ། ངེད་ཀྱིས་ཨིན་འདྲ་མང་པོ་བྱེད་ཚུལ་པ་ལ་བྱེད་དགོས་དེ་ག་རེ་བྱེད་བར་སོང་ན། མ་འོངས་པ་ང་རང་ལ་ཕན་ཐོགས་ཚེ་རྒྱུ་མ་ལ་ཅིག་ཨེཊ་ལིསཊ་འདི་ཕ་མ་མེད་མཁན་སྤུ་གུ་ཅིག་མ་ཆགས་པ་ཤོག་ཅིག་ཨིན་འདྲ་ཆགས་ཀྱི་རེད་བསམ་འདི་རེ་བ་རོ་རྒྱབ་འདི་འདྲ་བྱས་ནས། ཨིན་འདྲ་བྱེད་དགོས་རོ། ཡུལ་ཤེས་མེད། ང་ལ་ཁ་སང་མ་སུ་རི་སློབ་གྲྭ་ལ་འདི་ཁ་ལ་སྤུ་གུ་སྦྱིན་བདག་བྱེད་སྤུ་གུ་ཨིན་སྤུ་ཀོ་ལེཇ་ཕྱིན་བྱེད་ཅིག་ང་ཁ་སང་ང་ཚོ་མ་སུ་རི་ཚོགས་པ་གི་འདི་ཚོགས་པ་འདི་ཚོགས་ཟུར་ཉི་མ་དོན་ལགས་ཀྱིས་ང་ལ་ཁ་སང་མ་ཕོན་ལས་བྱས་ད་ངས་ཕོན་ལ་སེབ་བྱོས་ད་ངས་སྟོན་ཡ་བྱུང་མ་སོང་། འདི་ཁ་ས་ཁྱེད་རང་གི་སྦྱིན་བདག་བྱེད་ཀྱི་འདུག་སྐུ་མཁྱེན་པར་ཁྱེད་རང་སླེབས་འདུག་ང་བཏང་དང་ང་ཚོ་ཕེ་སི་བུག་བཀྲམ་གི་ཟེར། ངས་ང་བཀྲམ་མི་དགོས་ལེ། ང་མི་དགོས་ལེ་མི་བྱེད་ད་མ་རེད། སྐུ་མཁྱེན་རོགས་གྱིས། འདི་མི་གཞན་པ་ལ་བཀའ་དྲིན་བཀའ་དྲིན་ཆེ་གི་ལབ་འདུག་ང་མི་དགོས་ལེ། ང་ཁྱོད་རང་ངས་ཁྱོད་བཀྲམ་མེད། ད་མི་ཧ་གོ་ངས་འདི་ནིའུ་ཡོག་ལ་ཉི་མ་དོན་ལ་སྐད་ཆ་ནག་པོ་ཚོགས་པ་སོགས་ངས་ཁྱོད་སྤྲད་མེད་པར། འོ་འདི་འདྲ་རེད། ད་ང་མི་ཐེབས་ཆག་ཅིག་འདི་བྱེད་རོགས། ད་ཁྱེད་རང་ཀརྨ་ཁར་ཀརྨ་བློ་གྲོས་བྱེད་ཆ་ད་ངའི་མི་དེ་མིང་། ད་ཁྱེད་རང་ད་སེམས་ཤུགས་ཅན་པ་ཞུ་རུ་འདུག་ད་ཁྱེད་རང་གིས་ད་ཞུ་བྱེད་ཡོད་ད་ཕ་གི་ཁེ་ན་ཌ་དང་བོད་སྤྱིར་ཁ་ཚ་དེ་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ཡ་ཁྱེད་རང་ག་རེ་ག་རེ་བྱེད་ཡོད་ཅིག་སྟོན་རོགས་བྱེད་ད་རོགས། ཨ་ནི་ཁྱེད་རང་ངེད་ཀྱི་རོགས་ད་ས་ལུ་ལ་ནས་ནི་ག་རེ་བྱེད་ནས་ངས་ཁྱེད་རང་བྱེད་ཆོག་ཨོ་ཁེ། ད་འདི་འདི་ཀརྨ་འདི་བློ་གྲོས་འདི་ཚ་ཚ་བ་ཅིག་ཨོ་ཁེ། ད་ངས་ཁ་སང་འདི་ཁ་སང་འདི་ད་འདི་མ་བསྟན་འཛིན་ཉི་འབུམ་ལ་ངས་རྒྱབ་སྐྱོར་བྱས་ནས་ཨ་ནི་ད་འདི་ཁ་སང་ཁོ་རང་གི་འདི་ལ་ཡུ་ཊུབ་ནང་བླུགས་ཏོ། ང་ད་ཡུ་ཊུབ་མེད་རོགས་ཅེ་ནལ་ཁོ་ར། ད་ལྟ་འདི་མི་ཚོ་ཁ་ཤས་འདི་ཀརྨ་བློ་གྲོས་ལ་ཡུ་ཊུབ་རུ་བཟོས་ཅིག་ཡིན་རྒྱུ་ཁོ་རང་ཚོ་ལ་འདི་ཁ་སང་འདི་བིའུ་མང་པོ་རག་ཡ་ད་དངུལ་བཟོ་ཡ་གི་འདི་ཡིན་གྱི་རེད་མི་འདི། ད་འདི་ལས་ང་རྒྱག་པ་དེ་ཁྱད་མེད་རོ། སོ་སོ་ག་རེ་དངུལ་བཟོ་ལམ་ག་རེ་བྱས་ནས་འདི་འོ་ར་སོ་སོ་རང་དབང་ལུང་པ་རེད། ཡིན་པ་ནི། ཏིས་ཀོན་ཊེན་ཊི་ཡག་སུ་བྱས་མི་གཞན་པ་ལ་མི་ངོ་མ་ཤེས་ལ་འདི་འདྲ་མི་འདྲ་བཤད་ན་ཨ་ནི་ཡང་། ད་ཁྱེད་རང་གི་དེ་ལ་ད་མཆན་གྱི་ངས་ལྟ་ད། བརྒྱ་ཆ་བརྒྱ་ནས་ཕལ་ཆེར་ར་བརྒྱ་ཆ་99ནི་ཁྱེད་རང་ལ་འདུག་བ་ལ་ངས་བྱས་མང་པོ་ཅིག་ད་ཁྱེད་རང་འདི་ད་ཨན་སབ་སི་ཀ་རའིབ་བྱས་ན་ལེགས་འདུག་བ། ཧོ་དེ་འདྲ་རེད། ཡ་འདི་མཉམ་དུ་ལ་ང་འདི་སྐད་ཆ་འདི་ངས་ལ་ངས་ལབ་རྒྱུ་དེ་ད། ཁ་སང་འདི་ཁ་ཚིག་འདི་ད་ཉི་མ་ལོ་ད་འདི་སྲིད་སྐྱོང་སྤེན་པ་ཚེ་རིང་དང་ད་དེ་རིང་ད་ཚེ་ལ་འདི་ཁྲིམས་འདུག་ལ་ཞིག་ཏོ་འདི་སྐད་ཆ་འདི་ཡང་ཁོ་གཉིས་ཀྱི་འདི་ཁྲིམས་བཙུགས་ནས་ཡང་ནོར་འཁྲུལ་རེད། འདི་ནི་ང་ཁྱེད་ད་འདི་ལ་ཡང་འདི་དགག་བྱ་འདི་ད་འདི་འདྲའི་གར་གོ་འདི་འདྲའི་སྐྱོན་བརྗོད་འདི་ཁྱེད་བཙུགས་མ་ད་ཡང་སོ་སོའི་ངོས་ནས་ཁ་ཚ་འདི་བདེན་པ་ཡིན་ན་ཁྲིམས་བཙུགས་ན་འགྲིག་གོ་རེད། འོ་འདི་རེད། ཡིན་ནའི་ངས་ཁྱེད་རང་ག་ལ་གི་སོང་འདི་ཙམ་པ་ལ་ཁྱེད་རང་ལག་གཉིས་ཐལ་མོ་སྦྱར་ནས་ཁྱེད་ལབ་གི་མི་འདུག་ཨ་ཟེར་ལབ་ནས་འོ་འདི་རེད་ཅིག་ཨོ་ཁེ། དེ་ནས་ཁ་སང་འདི་ལ་ད་འདི་ང་ཚོའི་དེ་ནིའུ་ཡོག་དང་ནིའུ་ཇར་སི་ཚོགས་ཟུར་ནོར་བུ་ཚེ་རིང་གིས་ང་ལ་མེ་སེན་ཇར་ལ་འདི་ཁ་སང་འདི་སླེབས་ཤག་རོ། འདི་ཁ་སང་མེ་སེ་ཇི་ཐེངས་མ་གཉིས་སླེབས་ཤག་ཁོ་རང་ག་ལ་གི་ཟེར་ན་ཁྱེད་རང་གིས་ཁ་སང་མིས་ཨིན་ཕོར་མེ་ཤིན་བྱས་ནས་གནོན་བྱས་ནས་ང་ཚོ་ནིའུ་ཡོག་གི་ག་ལ་ལོན་འདི་ད་ལྟ་བར་དུ་མི་ལི་ཡོན་10འདི་ནི་མ་རེད། ད་ལྟ་ང་ཚོ་ལོན་ལྷག་མ་དེ་མི་ལི་ཡོན་2 དང་5 རེ་ཅིག་མ་ཞིག་ཡོད་མ་རེད། ཁྱེད་རང་གིས་མིས་ཨིན་ཕོར་མེ་ཤིན་ཡིག་འདུག I'm deeply disappointed with you ལབ་བྲིས་ཤག Okay. You may be disappointed, but do I care? I don't. The reason is because you really don't care about other people's disappointment. Like, you don't know how much disappointed I am. And I was, I would rather say. But you don't give a damn. So why would I give a damn about your disappointment? ཁྱེད་རང་ལོ་2ཁ་ཚ་འདི་འདྲ་འདི་ཚོགས་གཙོ་ཡིན་པ་ག་དུ་ལ། ཁྱེད་རང་གིས་ད་ཕྱག་ལས་གནང་སྟངས་ཀྱི་ཐོག་ནས་ཕེ་ཝ་རི་ཊི་ཛམ་བྱས་ནས་ཁྱེད་རང་མི་ག་ཚོད་ལ་ཌིས་ཨ་པོའིན་མེན་ཊི་བྱས་ཡོད་རེད། Did you care about those people? You didn't. So why would other people care about your disappointment? མ་རེད། གལ་སྲིད་ཁྱེད་རང་ལ་གུས་ཞབས་དགོས་ཡོད་ན་མི་གཞན་པ་ལ་གུས་ཞབས་བྱེད་ཧ་གོ་ཆོག་ར། འོ་དེ་འདྲ་རེད། Like, the life is like mirror. ཤེལ་སྒོ་རང་བཞིན་རེད། ཁྱེད་རང་ཤེལ་སྒོ་དང་ཁྱེད་རང་གད་མོ་ཤོར་ན་ཤེལ་སྒོ་སུ་གད་མོ་ཤོར་རེད། ཁྱེད་རང་གདོང་ནག་པོ་དང་སུ་གད་མོ་ཤོར། ད་ག་ནང་བཞིན་ཁྱེད་རང་གལ་སྲིད་ཁྱེད་རང་གུས་ཞབས་དགོས་འདུག་ན་མི་གཞན་པ་ལ་གུས་ཞབས་བྱེད་སྟངས་ཤེས་པ་བྱེད་དགོས་རེད། འོ་འདི་འདྲ་རེད། Okay, so as far as the loan is concerned, loan ཁྱེད་རང་ང་ལ་ལ་དོ་ལོན་ག་ཚོད་འདི་ད་ལྟ་ལོན་བེ་ལེན་སི་2་དང་50་མ་བྱུང་མ་རེད། ཨ་ནི་ཁྱེད་རང་གི་མིས་ཨིན་ཕོར་མེ་ཤན་འདུག་ངའི་མིས་ཨིན་ཕོར་མེ་ཤན་ག་རེ་འདུག་ཁྱེད་རང་ཚོ་རང་གི་ཝེབ་སའིཊ་ལ་འདི་བཏོན་ཡོད། ཁྱེད་རང་ཚོ་དེ་ངས་བཏོན་འོ་ད། ད་ལའིབ་ལ་འཛོམས་པ་འདི་སྐོར་སར་ད་གོང་ད་ཞུ་ཡིན་ད། ཁྱེད་རང་ཚོ་རང་གི་ཝེབ་སའིཊ་འདི་དོ། ཧོལ་པར་ཅེས་ཀྱི་རོ། མི་ལི་ཡོན་4་དང་འབུམ། Hold on, where is it? མི་ལི་ཡོན་4་དང་འབུམ་4་དང་15་ཕྱེད། འདི་ག་ལ་ཁྱེད་རང་ཚོ་གི་འདི་ག་ས་འདི་ལ་ཧོལ་བཟོ་ཡ་ཅིག་རོ། འདི་ལ་དང་པོ་ཁྱེད་རང་ཚོ་གི་པྲོ་ཇེག་ཤན་འདི་3.5་མི་ལི་ཡོན་རེད་དོ། 3.5་མི་ལི་ཡོན་ནི་ཙམ་པ་ལ་ད་ཁྱེད་རང་ཡ་སྡོམ་ད། 3.5་མི་ལི་ཡོན་ག་རྗེས་ལ་ཡང་ཁྱེད་ཚོ་འདང་གི་མི་འདུག་ན་ཡང་འབུམ་5་འདི་ཕར་སྐོར་ཡང་འདི་ཨར་ཇེན་ཊི་དགོས་འདུག་ན་ནི་ཤ་ད་མི་ལི་རེ་ནོ་ཝེ་ཤན་འབུམ་4་ཆགས་སོང་། འདི་ལས་འདང་ཡོད་མ་རེད། ཁྱེད་ཚོ་ཡང་ལོན་ཐོ་བ་ལེན་འདུག་གང་ཡིན་ཟེར་ན། ཧོལ་འདི་དང་པོ་ཉོས་ཙམ་པ་ལ་ལོན་ག་ཚོད་ངས་བྱེད་དགོས་རེད། དང་པོ་ངས་གཏོང་དགོས། ལོན་ངས་བྱེད་དགོས་རེད། རྗེས་ལ་འདི་ཀོ་རི་ཡན་གྱི་བེང་མཉམ་དུ་ལོན་ངས་བྱེད་བསྡད་དགོས་རེད། རྗེས་ལ་འདི་ག་ཚོད་དེ་འདི་ཚོ་པ་ལ་ནུ་ལ་མོ་མོ་རང་འདི་ག་ཚོད་ཕ་གིའི་ཚོགས་འདི་བོར་ཌི་མེམ་བར་བྱེད་རེད། མོ་རང་གིས་ཅེས་ཐུ་རུ་བྱེད་ཀྱི་རེད། ད་ངས་ཨོ་ཁེ་འགྲིག་འདུག་ལ་ངས་མཚམས་བཞག་ནས་མོ་རང་ཁྱེར་ནས་འདི་པ་མོ་རང་བྱེད་རེད་ལོན་འདི། དེ་ཚོ་པ་ལ་ལོན་ང་ཚོ་ལ་1.6་མ་ཞོག་མ་རེད། 1.6་དེ་ལོ་15་ལ་རེད། ད་ད་ལྟ་ར་ལོ་15་ཆགས་འགྲོ་ཡོད་ལ་ཙམ་པ་ལ་ང་ཚོའི་ལོན་བེ་ལེན་སི་ར་དེ་1.6་ནས་ད་ལྟ་ཡར་འཕར་འདུག་དངོས་གནས་ད་ར་ད་ལྟ་ལོན་བེ་ལེན་སི་དངོས་གནས་ར་འབུམ་ཕལ་ཆེར་ར་ད་གཉིས་གསུམ་མ་ཞིག་དགོས་མ་ད་ག་ལ་ང་ཚོ་སྤྲད་ཚར་བ་ཞིག་རེད། ཨ་ནི་ཡར་འཕར་འདུག་ཨ་ནི་ག་འདྲ་ཕྱིན་ཤེས་ད་ཁྱེད་རང་རྩིས་རྒྱག་ད་ཞུ་ཆུང་མོ་ནི་ཁྱེད་རྩིས་རྒྱག་ཞུ་ཀལ་ཀུ་ལེ་ཊར་དགོས་མི་འདུག་ར། 4.5 purchase price. Okay. Loan amount འདི་ངོ་ཨེག་ཅུ་ལི་1.6་པ་བྱུང་མ་རོ། གཞན་པ་ང་ཚོ་རང་མི་སྤྲད་རོ། འདི་ག་ལ་འདི་ལོན་ནི་1.6་ལ་ད་ལྟ་ཡ་ལོ་འདི་ངོ་ཕྱིན་ནས་2.5་ཆགས་འདུག་ཨ་ནི་རེ་ནོ་ཝེ་ཤན་བྱས་ཁྱེད་ཚོ་ཕན་ཌི་རེ་སི་བྱེད་དགོས་ད་ཕྱིན་ནས་མི་ལི་ཡོན་4་ཟེར་འདུག་འདི་ཡང་འདང་མི་འདུག་རྗེས་ལ་ཁྱེད་ཚོ་ཡང་མི་མང་ཚོ་ནས་ག་ཚོད་བུ་ལོན་ལེན་ཡིན། ད་ལྟ་འདི་ཚོ་འདི་སྤྲད་རྒྱུ་ཁ་ཤས་ལྷག་ཡོད་རོ་འདི། ཨ་ནི་ཡ་གཅིག་སྡོམ་ད། 10་ལས་མང་ང་མ་འགྲོ་ན་10་ལས་ཉུང་ང་ད་ཕལ་ཆེར་ངས་འགྲོ་གསུང་མི་འདུག་རོ། གལ་སྲིད་ངས་ནོར་ལབ་ན་ཁྱེད་རང་ཚོ་དེ་ལའིཀ་ཧོལ་དེ་ཐེངས་གཅིག་བཙོང་ཚར་ནས་ཨ་ནི་ཁྱེད་རང་ཚོ་བོར་ཌི་མེམ་བར་རོ། ཨ་ནི་ཁྱེད་ཚོ་མ་བཏོན་འདུག་ཨ་ནི་རྩིས་ཁྲ་བཏོན་མི་འདུག་ཅེས། ངའི་བསམ་པ་ལ། འདི་ཡིན་ད་ང་ཚོའི་དོན་བོད་རིགས་ཚོགས་པ་འདི་ལ་ཨོ་ཌིཊ། ཨིན་ཌི་པེན་ཌེན་ཊི་ཨོ་ཌིཊ་ཅིག་དགོས་བསམ་གྱི་འདུག་ར། ཨ་ནི་གང་ཟག་ཧ་གོ་ར་ག་རེ་ག་རེ་ཡིན་མིན་འདི་གཅིག་རེད། ད་ད་ལྟ་ངེད་ཀྱི་སྐད་ཆ་འདི་ལའིབ་སླེབས་དགོས་འདི་གང་ཡིན་ཟེར་ན་ད་ངས་ང་འཚེར་པོ་འདུག་ར། འདི་ག་དུས་ནས་ངའི་ཀོ་མི་ཤན་ངའི་ཀོ་མི་ཤན་ཟེར་བ་ལ་ང་ད་ལྟ་ངས་སླེབས་དགོས་འདི་ཡིན་གཅིག་མིན་གཅིག་ངའི་ཀོ་མི་ཤན་གང་མེད་ར། དེ་ག་ལོ་རེད། རྐང་བཙུགས་ནས་ངའི་ཀོ་མི་ཤན་ད་མེད། ང་ག་རེ་བྱས་ནས་ཡིན་ལབ་ན་ར། མི་མང་དེ་ཚོ་ད་ལྟའི་ངའི་བོད་རིགས་ཚོ་ཚོ་དངུལ་ལེན་ལེགས་དང་ང་ཚོས་ཚང་འོང་འདི་དེ་ང་འགྲིག་གི་མི་འདུག་ལས་ད་འདི་ང་ལ་དཀའ་ལས་ཤིག་མ་ཤིག་རྒྱབ་རོགས། སོ་སོའི་ཀོ་མི་ཤན་ཡོད་དུས་ག་ཚོད་འདི་ག་ཚོད་ཕར་ཌོ་ནེ་ཤན་སྤྲད་རོགས། ད་འདོད་ཁ་ལོ་དེ་ག་ཚོད་ལབ་ན་ཨ་ནི་སུ་ནས་ལེན་མཁན་མ་རོགས། ཨ་ནི་ལ་ངན་ཚོ་ང་ཁ་ཡོད་མ་སོང་དུ་ག་ཚོད་རོགས་སྐད་ཆ་ཡར་མར་དཀྲོག་མཁན་དེ་ང་ཚོ་དེ་བོར་ཌི་མེམ་བར་དེ་ཚོ་རེད་ང་ཚོ། ཁོ་རང་ཚོས་ང་ལ་མི་ཊིང་ག་དུ་སྐད་བཏང་ཡིན་པ། ཁ་ཅིག་ཟེར་ན། སྐབས་16་ག་དུ་ལ་ད་འདི་ཁ་ཚ་ཧོལ་ཨི་ནོ་གུ་རེ་ཊི་བྱེད་རོགས། ཧོལ་ཨི་ནོ་གུ་རེ་ཊི་བྱེད་ཟིན་པ་ལ། ཧོལ་ཨི་ནོ་གུ་རེ་ཊི་མ་བྱེད་སྔོན་ལ་ད་ཁ་ཚ་འདི་འདི་ཟིང་ཆ་འདི་བྱུང་རེད། གང་ཡིན་ཟེར་ན། ང་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཁ་ཤས་ཤིག་ད་ང་ལ་འདི་ཁ་ཚ་འདི་རེ་ཀོག་ནི་ཤན་བྱེད་དགོས་ལབ་དགོས་རོགས། མ་བྱེད་ན་ཨ་ནི་ཕ་གི་ལ་སྐད་འབོད་ཁོ་ཚོ་ཕ་གི་ལ་ཡོང་ངེས་ལ་ཙམ་པ་ད་ཁོ་ཚོ་འདི་ཁ་ལོ་ད་ཚབ་ཚ་ལ་ཤོར་ནས་ཨ་ནི་ང་ལ་མི་ཊིང་སྐད་བཏང་རེད། ད་སྲིད་སྐྱོང་དང་འདི་ས་ཡ་ཧོར་མོ་ཞིག་ཕེབས་འགྲོ་ཡོད་རེད། ད་མ་འདི་སྨད་ལ་ང་ལ་སྐད་བཏང་ད་ཁོ་ཚོ་འདི་ཁ་ཚ་འདི་ཏིས་ཤིག་མི་མང་ཏིས་ལིང་ཅང་བཟོས་ལ་ང་ལ་མི་ཊིང་ཡོང་རོགས་བྱེད་ལ་རེད། གཟའ་པ་སངས་ཡོང་རོགས་བྱེད་ས་འོ་ཡ་ལིང་ཡོང་ཡིན་ད་མེད། ད་ང་བསམ་པ་ལ་གཟའ་པ་སངས་འགྲོ་འོས་བསམ་ནས་ངེད་ཀྱིས་ང་རང་ངོས་ནས་ཤོག་གུ་པི་རི་པེར་བྱས་ཚོ་ངས་ཁ་ཤས་ཤིག་པི་རི་པེར་བྱས་ཡོད་རེད། ད་གཟའ་པ་སངས་མ་ཟིན་སྔོན་ནས་ཁོ་ཚོ་གཟའ་ཕལ་ཆེར་ར་ང་རང་བསམ་པ་ལ་ཐར་སི་ཌེ་ཡིན་བསམ་སོང་། ད་ཡིན་ན་ཁ་ཤས་ང་དྲན་གྱི་མི་འདུག་ར། ཐར་སི་ཌེ་ནི་ཝེ་ནེ་སི་ཌེ་ཡིན་ཅིག་ཧོ་ཏམ་ཅིག་ལ་ཨིབ་ནིང་ཅིག་ལ་ཕོན་ནས་ནི་ད་ལྟ་རང་ཡོང་རོགས་ཞིག་འདུག་མི་ཊིང་ལ། སྟབས་ཡག་པོ་ཅིག་ལ་ང་ཨེ་པོན་མེན་ཊི་ཚར་ཚར་སོང་ཡིན་ད། འགྲིག་གི་ལ་ང་ཅག་ཡིན། ང་འགྲོ་བཞིན་པ་ད་ང་འདི་ཚོ་པ་ལ་ང་ད་ཨེ་བི་ཌེན་སི་སྐྱེལ་དགོས་བྱུང་། ང་ལས་ཀ་ཆ་ང་རང་ཧན་བེག་ཅིག་སྐྱེལ་འགྲོ་བཞིན། ང་འགྲོ་ཚུན་པ་ལ་ང་ལ་འདི་སྣང་བ་རྣམ་རྟོག་ཅི་མེད་རོ། མི་འདི་སྐད་བཏང་ནས་ངོ་ནི་དཀོན་མཆོག་གསུམ། With good faith ལ་ང་ལ་སྐད་བཏང་བསམ་སོང་རོ། ཕ་གིའི་མི་ཊིང་ལ་མ་བསྡད་ཚུན་པ་ལ་ད་ཁོ་ཚོ་འདི་ཊེ་བལ་འདི་རྒྱག་དོ་ལའིཀ་འདི་ལའིཀ་བེད་ཁོ་སི་ཀོ་ཝེར་སུ་ཞིག་རོ། ད་ང་བསྡད་ཚུན་ལ་ཆ་འདི་ནས་བོར་ཌི་མེམ་བར་འདི་བེར་ད་བོར་ཌི་མེམ་བར་ལ་ཡ་ལ་བོར་ཌི་མེམ་བར་ད་16པ་ད་གང་ཅི་ཡོད་གང་ཚ་ཡོད་པ་རོ། འདི་ཁོ་ཚོ་འདི་རོ། ད་ཁོ་ཚོ་སུ་སྐད་བཏང་ལ་ན། བོར་ཌི་མེམ་བར་12སྐད་བཏང་12འདི་ག་ཚ་ཚེ་བཟང་པོ་འདི་ག་ཚ་འདི་ཁོ་ཚོའི་ཚོགས་གཙོ་ག་འདུག་འདི་ག་འདུག་ཁོ་རང་ཚོགས་གཙོ་ག་འདུག་རེད། འདི་བྱས། ཨ་ནི་13སྐད་བཏང་13འདི་ག་རེ་ཟེར་ན་འདི་བྱས་རྩིས་ལེན་ནས་ཁོ་ཚོ་ཧོལ་ཀློ་ཟིང་བྱེད་ཐུབ་པ་རོ། ད་འདི་རེད། ད་ཡིན་ནའི་ར་ཕ་གི་ལ་མི་གང་ཚ་མི་འདུག་ཡང་། མི་སེ་ལེག་ཊེཌ་རེད་སེ་ལེག་ཊེཌ། ཕྱག་རྡོར་མི་འདུག་འཇིགས་མེད་མགོ་ལོག་ད་འདི་ཁ་ཕ་ཡོད་མ་འདི་ཁ་ཕན་ཕ་ཡོད་རོ། ཁ་ཚ་ཀན་འདི་ཁ་ཁོ་ཌི་སི་དོར་པེ་སོ་དོ། ཨ་ནི་བསོད་ནམས་ལ་ལས་མི་འདུག་འདི་ནི་ཡང་འདི་ཁ་ཚ་འདི་ད་མིང་བོད་ནང་འདི་ད་ང་མིང་བརྗེད་ཤག་འདི་ཁ་ཚ་རྡ་རམ་ས་ནས་ཉི་མ་འདི་ཟས་བཅད་ངོ་དེ་ངའི་བུ་མོ་ཅིག་ཁ་ད་མིང་བརྗེད་པ་ཞིག་ཀུན་མོ་རང་བྱེད། ད་ནི་བྱ་འདི་བསྟན་སྒྲོལ་མ་ལ་ཡ་ཅོ་རེད། བསྟན་སྒྲོལ་མ་འདི་ཁ་ཚ་འདི་རྡ་རམ་ས་ནས་ཡིན་པ་བྱེད། མོ་རང་མི་འདུག་ཁོ་རང་ཚོ་ཅིག་པར་ཊི་རུ་ཁ་ཤས་སྐད་བཏང་། ཁོ་རང་ཚོ་གང་ཟག་ཅིག་བཀའ་ལོག་རེད། འཆམ་པོ་ཡོད་ཚོ་སླེབས་ཤག་ཨ་ནི་བསྡད་ཤག་ད་ནི་ང་ཕ་གི་མི་ཊིང་བྱེད་ཐུབ་པ་ལ་དང་པོ་གི་དུས་ཙམ་པ་ལ་གང་ཟག་ཅིག་ཚེ་བཟང་པོ་དུས་ཚོད་གང་ཟག་ཨོ་བཀྲ་ཤིས་བདེ་ལེགས་རྒན་མོ་ཚེ་ལག་པ་རུ་བཏང་བྱེད་བྱེད་འདུག་མ་ཅིག་བསྡད་ཚར་ནས་སྐད་ཆ་ཙམ་པ་ལ་སྐད་ཆ་གང་ཟག་རྫུན་མ་རེད། ཁོ་རང་ཚོ་གང་ཟག་གཉིས་ནས་འདི་བྱེད་ཚར་ཤག་གང་ཟག་སྒྲུང་བཟོས་ཚར་ཤག་གང་ཟག་དེ་ཁ་ས། ང་ཚོས་ཁྱེད་རང་ལ་ཧོལ་འདི་བེད་རེ་ཌི་མེཌ། སེ་ལ་རི་དང་པོ་རོ་པར་ཊི་གཉིས་ཀ་ཁྱེད་རང་རེ་ཌི་མེཌ་འདུག་སྤྲད་རེད། ང་ཚོས་ཁྱེད་རང་ལ་འདི་གང་ཟག་བྱེད་རོགས་བྱེད། ཁྱེད་རང་གོང་མ་བཅར་རོགས་བྱེད། ང་ཚོས་ཁྱེད་རང་ལ་གླ་ཆ་འགྲོ་20000སྤྲད་པ་ལ་རེད། ཁྱེད་རང་གིས་20000མི་དགོས། ང་འདི་20000ཉུང་དྲགས་ཤག་ང་ལ་100དགོས་ལབ་ནས་ཁྱེད་རང་ལ་རེད། བྱས་ཙང་ཁྱེད་རང་ཀ་མི་ཤན་ཁེ་ཡོད་མ་རེད། འདི་ང་ཚོས་ཁྱེད་རང་ཕར་སྤྲད་རེད། དེ་ནི་སྐབས་13པ་ག་དུས་འདི་ཁ་ས་འདི་རྒྱུན་ལས་བྱེད་ཐུབ་པ་འདི་ཁ་ས་འདི་ཚོགས་གཙོ་ཀུན་དགའ་དོན་གྲུབ་ར། ཀུན་དགའ་འཕྲིན་ལས། ཁོ་གི་ཨབ་ཕྲུག་ཁ་ཤས་འདུག་འདི་ཅ་ཏི་པ་ཏི་རུ་འདི་ཁ་ས་འདི་སྤྲེའུ་ཁང་པ་ཡིན་ད་མགོན་པོ་ལགས་ད་ཨ་ནི་འདི་མི་ཁ་ཤས་འདུག་ད་ང་མིང་ཤེས་མེད། ཞུ་དཀར་གི་འདུག་ང་ལ། ཧ་ལམ་མ་ཟད་ང་བའི་ཁྲིམས་ཀྱི་ཀ་ཊ་ག་རི་ནང་སླེབས་འགྲོ་ཞེས་རོ། དེ་ཚོ་ལོ་ཡ་མེད་མི་15་20བསྡད་འདུག་སྟེ་ང་ལ་ཁོ་ར་བ་ཏོ་རུབ་བརྒྱབ་ནས་ཁོ་ཚོས་གང་ཚ་དེ་རེད། ཁྱེད་རང་ཀ་མི་ཤན་ཐོབ་ཐང་ཡོད་མ་རེད་པ། ཨེ་ལབ་འདུག་ར། ད་ཚེ་བཟང་པོ་དཀོན་མཆོག་གསུམ་དེ་ཁོ་རང་དེ་ཉི་མ་ཚོགས་གཙོ་རེད། ང་ལ་དང་པོ་གི་དང་དེ་ངས་དང་པོ་ཧོལ་ཌིལ་བྱས་ནས་ངས་ཧོལ་ཁོ་ཚོས་ང་ལ་རེ་ཌི་མེཌ་ནས་ཁྱེད་སྤྲད་ཡོད་མ་རེད་ད། ད་ང་ཚོ་ང་དེ་གདོང་གི་སྡུག་ཤོས་དེ་ལ། འདི་ལེབ་ཊོབ་ནས་འདི་བྱས་ནས་ང་ཤེས་ངས་འདི་ཕོན་ནས་ངས་འདི་རི་ཀོར་ཌིང་ཏིས་ཏིས་ངས་ཉན་བཅུག་བསམ་སོང་། ད་འདི་བྱུང་མ་སོང་ད། ཧོལ་ང་ལ་ཁོ་ཚོས་སྤྲད་རྒྱུ་མ་རེད་ད། ཁོ་རང་ཚོ་ཧོལ་ཤོར་རེད། སིག་ཀོ་མུ་ནི་ཊི་ཉོས་རེད། སིག་ཀོ་མུ་ནི་ཊི་ཉོས་ནས་ད་ཁོ་ཚོ་ཧོལ་ཚུར་སླེབས་རག་གི་ཡོད་མ་རེད་ཕྱིར་མ་རེད་ཟེར་བ་ལ་ཁོ་ཚོ་མན་མ་འདི་ཁ་ས་ལོང་ཨ་ལིན་སི་རྡོ་རྗེ་ཁོ་ཚོ་ཉོས་རེད། ཀོན་ཊེག་འགྲོ་ཞིག་སའིན་འགྲོ་རྒྱག་ཨོ་ཕར་འགྲོ་སྤྲད་ཕྱིན་ནས། ཧོལ་དེ་ཚུར་སླེབས་ཀྱི་འདུག་སླེབས་ཀྱི་མི་འདུག་གང་ཟག་ངས་ཀྱིས་བཀྲུངས་ནས་ང་རང་རང་བཀྲུངས་བྱས། ག་ཚོད་ལིས་ཊིང་ཨེ་ཇེན་ཊི་ང་ཚོའི་ལས་ཁུངས་ཀྱི་རེད། དེ་ཚོ་ང་རི་ཡལ་ཊི་ཨེག་ཛེ་ཀུ་ཊིབ་ལ་ལས་བྱེད་པ་རེད། འདིའི་ཧོལ་གྱི་ལིས་ཊིང་ཨེ་ཇེན་ཊི་དེ་མར་ཀོ་དང་ད་འདི་ཁ་ས་མི་ཞིག་རེད། ཁ་ས་ཁོ་མིང་ཁ་ས་བང་ག་ལི་མི་ཞིག་དང་ད་ང་ད་ལྟ་ཁོ་ང་དེ་ཚོ་ལས་ཀ་བྱེད་པ་རེད། ད་ཨོ་ཕིས་གཅིག་ང་གཅིག་པ་རེད། ད་ཝིན་ཛོན་རི་ཡལ་ཊི་ལ་ཁོ་ཚོ་རེད། ངས་ཕའིན་ཌ་ཨའུཊ་བྱེད་ཕའིན་ཌ་ཨའུཊ་བྱེད་སྟངས་འདི་ག་རེ་ཟེར་ན། ཁང་པ་མ་གི་ཡིན་པ་ཧ་གོ་དེ་ཁང་བདག་ནམ་བར་ང་ལ་ཡོད་མ་རེད། ཁང་བདག་ནམ་བར་དེ་ང་ལ་སུས་སྤྲད་ལབ་ན། ཧ་ད་སན་ཅུ་རི་ཊི་ཝན་ཉི་མ་ང་དེ་ལས་ཀ་བྱེད་མཁན་བསོད་ནམས་རྒྱ་མཚོ་བསོད་ནམས་ཡོད་ར། བསོད་ནམས་ལས་ཀྱི་བསོད་ནམས་བུ་ཏྲ་བསོད་ནམས་བུ་ཏྲ་ལ་ཁོ་ཚོས་ཁོ་རང་ཚོ་ནམ་བར་དོ་ཁོ་རང་ཡིས་ང་ལ་སྤྲད་རེད། ད་ང་གཉིས་མཉམ་དུ་བྱས་བྱས་རེད་བང་གི་དེ་ལས་ཀ་མཉམ་དུ་བྱས་དང་པོ་བྱེད་ཙམ་པ་ལ་ཨིན་དེ་བརྒྱ་ཆ་4་གང་ཚ་ཕར་སྤྲད་ད་འདི་སྐད་ཆ་ཁོ་ཡོད་མ་རེད། ད་ཀ་མི་ཤན་ག་ཚོད་རག་ནས་ཚུར་ལེན་འདི་པ་བརྒྱ་ཆ་10་ཅིག་ང་ཚོ་ཕར་ཞལ་འདོན་སྤྲད་ཡ་ཆོག་ཕྱིར་རེད། ཨིན་དེ་བྱས་ནས་ག་ཅི་ཟེར་ན་ཧོལ་ངའི་རོ་མི་ལི་ཡོན་4་དང་འབུམ་6་ལ་ངས་ཁྱེར་ལེ་རེད། ཁང་བདག་ཡོང་སྐད་བཤད་ནས། མི་ལི་ཡོན་4་དང་འབུམ་6་ལ་ཁྱེར་ལེ་ཙམ་པ་ལ་ངས་ད་ཁང་བདག་ཡོང་སྐད་བཤད་ང་ཚོ་འགྲིག་ཚར་སོང་། ང་འདི་ཁ་ས་བརྒྱ་ཆ་5་འདི་ཡོད་ཁ་ས་ཀ་མི་ཤན་ཡོད། འདི་ནི་ཁང་བདག་ཟེར་ནས་ལེན་གྱི་ངས་འདུག་སྐད་ནི་ངས་བརྒྱ་ཆ་5། ད་ ད་འདི་5%འདི་ཀ་མི་ཤན་འདི་མ་ཀཊ་མ་བྱེད་ང་དང་པོ་ཡིན་ང་ལ་ག་འདྲས་སླེབས་ཟེར་ན་འདི་ག་ཚོད་ད་བསོད་ནམས་ལགས་འདུག་ར། བསོད་ནམས་ལགས། བསོད་ནམས་ལགས་ངའི་སྐྱེ་དམན་གྱི་ཨ་ཁུ་འདྲ་བོ་རེད། བསོད་ནམས་ལགས་ང་ཚོ་གི་ད་རྩི་ས་འདྲ་བོ་ཅིག་དང་གུས་ཞབས་ཞུ་ས་འདྲ་བོ་ཅིག་རེད། ཁོ་རང་ལ་ང་ཚོ་བརྩི་མཐོང་ཞུ་བར་ཁོ་རང་ལ། ཁོ་རང་ང་ལ་ག་རེ་རེ་སྐུལ་བྱས་ཟེར་ན། ཚེ་རིང་འདི་ཁྱེད་རང་ཨིན་འདྲ་མ་བྱེད་ཅེས་ཟེར་ང་ལ་སྐད་བཏང་ནས་ང་ལ་ཟུར་དུ་སྐད་བཤད་ནས། འདི་ཚོ་པ་ངས་ཧོལ་བཏོན་དུ་བཏོན་ཤེས་པ་རེད། བོད་རིགས་སྤྱི་མཐུན་ཚོགས་པ་ཁོང་ཚོ་ད་ལྟ་སྐབས་12པ་དང་དེ་མ་ཡིན་ཁོང་ཚོ་བཅས་མེད་ངན་འགྲོ་ངན་ངན་ཁོ་རང་ནས་ཁ་ཚ་འདི་ཁ་ཚ་ནིའུ་ཡོག་གི་འདི་ཁ་ཚ་འདི་ཁ་ཚ་འདི་ཁོང་བློ་སེང་དང་མེད་ངན་འདི་ངན་ནས་བཀའ་ཟུར་དང་བཀྲ་ཤིས་དབང་འདུས་ལ་དུས་ཚོད་པ་ནས་ང་ཧོལ་བཏོན་དགོས་རེད། དུས་ཚོད་པ་ལ་བོད་རིགས་སྤྱི་མཐུན་ཚོགས་པ་མཉམ་དུ་ང་འབྲེལ་བ་དགོས་རེད་མ་རེད། ང་ཨིན་ཇི་མཉམ་དུ་ང་འབྲེལ་བ་ཞིག་ངས་བཏོན་འདུག་ཧོལ། ད་འདི་ཚོ་སྐད་ཆ་རྗེས་ལ་གོ་གི་ག་ལེ་ག་ལེ་གོ་གི་རེད་བ། ཡིན་པ་ནི་ད། བསོད་ནམས་ལགས་ང་ལ་ཟུར་ལ་སྐད་བཏང་ནས་ག་ལེར་བསོད་ནམས་ལགས་ང་ལ་རེ་སྐུལ་བྱས་ནས་ཁྱེད་རང་འདི་མ་བྱེད་ད། ད་ང་ལ་རེ་སྐུལ་བྱེད་བར་ད་སྐུ་མཁྱེན་ཁྱེད་རང་། ཧོལ་འདི་ཁྱེད་རང་། ཁ་བརྡ་ཟེར་ནས་ཁྱེད་རང་ད་ལྟ་5%དེ་རག་གི་འདུག་ན་5%དེ་མར་གོང་བཅག་ཁྱེད་རང་ཀ་མི་ཤན་མ་ལེན་པ་བྱས་5%དེ་མར་གོང་བཅག་རྦད་མར། གོང་ཚད་ནས་མར་ཀཊ་བྱས་ཁྱེད་རང་ཀ་མི་ཤན་དེ་ཕར་ཝའིཔ་ཨའུཊ་བྱེད། བྱེད་རོགས་བྱེད་ད། ཨ་ནི། ང་ཚོའི་ངོས་ནས་ཁྱེད་རང་ལ་ཐུགས་རྗེ་ལེགས་འབྲས་ཡིན་ན་འགྲོ་སྒོར་20000སྤྲད་འོ་ཟེར་ང་ལ། བསོད་ནམས་ལགས་ངས་ལབ་པ་བསོད་ནམས་ལགས་ག་བ་ག་ཡོད་འདི་ལྟ་ཡོང་ངེས་གོ་རེད་མ་ལ་ངས། གལ་སྲིད། ནིའུ་ཡོག་དང་ནིའུ་ཇར་སི་གི་ཀོ་མུ་ནི་ཊི་ཚང་དེ་ང་ལ་20000ཐུགས་རྗེ་ལེགས་འབྲས་ལ་སྤྲད་ན། མ་འོངས་པ་ལ་རྒྱུ་མ་མི་ཚོ་ལ་ཡོད་ལས་ངེད་ཀྱི་བོད་མི་ཚོགས་གཙོ་བ་དངུལ་ཟེར་ལས་ལས་ང་འདི་ཁྱོན་རམ་གོ་ཡིན་པ། ད་ངེད་ཀྱི་བེས་ག་ཅི་འདུག་ལབ་ན། ང་ལ་5%རག་གོ་རེད། 5%འདི། 5%ནས་4%ངས་ཕར་ཞལ་འདེབས་སྤྲད་དགོས། 1%ང་ཉར་གི་ལ་ག་ཟེར་ན་ང་ལ་པར་ཊ་ནར་ཡོད་རེད། ངས་འདི་ལ་རེད། ལ་བཙུན་པ་ལ། ད་འདི་འགྲིག་གི་འདུག་ཤེས་རེད། ཨ་ནི་བསོད་ནམས་ལགས་ང་ལ་ག་རེ་ལས་རེད་ཁྱེད་རང་འདི་བྱེད་རོགས་བྱེད་ད། མ་འོངས་པ་ལ། མི་མང་ལ་ངས་གསལ་བསྒྲགས་བྱེད་དགོས། ཁྱེད་རང་གིས་འདི་ནས་བྱེད་ལབ་ནས། ཁྱེད་རང་ཚོང་འདི་ལས་རྦད་མང་ང་ཡོང་གི་རེད་ཟེར་ནས་ང་ལ་འདི་འདྲ་རེ་སྐུལ་བྱེད་རེད། ང་ཚོ་བསོད་ནམས་ལགས་ནམ་རྒྱུན་ཡིད་ཆེས་པ་རེད་ངས་ཁས་ལེན་རེད། ཡིན་པ་ནས་ད་འདི་གང་ཚ་ཚ་ཚ་འདི་ཙམ་པ་ལ་ཨ་ནི་འཇམ་ཐིང་ངེ་འདུག་ཁྱེད་ཀོ་ལ་ངས་མི་འདུག་རོ། ཚེ་ཙམ་པ་ལ་དཀོན་མཆོག་ང་ནི་ཡ་མཚན་ཟ། འདི་རྗེས་ལ་པར་རྗེས་ལ་བསོད་ནམས་ལགས་ཁོ་རང་ཡི་ཁ་ལོ་ཅིག་ཁ་ལོ་བོར་འདི་མ་འཆམ་ཆེད་དུ་མ་ཐོན་ཆེད་རེད། རྗེས་ལ་སྐབས་13་སྐབས་14་གོ་ཐོག་ཁོ་རང་ཚོགས་འདུ་ཤར་རེད། ད་ལབ་ཡོད་རྒྱུ་བསམ་སྟེ་འཇམ་ཐིང་ངེ་ཞིག་གེ་བོ་ལབ་གི་མི་འདུག་ཨ་ནི་ད་ང་བསམ་སྟེ་ད་མི་འདུག་བསམ་སྟེ། ད་ང་རང་ང་བསམ་པ་ལ་ད་དཀོན་མཆོག་ང་ལ་ཆུ་གཡུག་སོང་འགྲོ་ཅིག་ང་འདི་ཚོགས་འགྲོ་ཤེས་སོང་། བསོད་ནམས་ལགས་ཀྱིས་ཁྱེད་ལུང་པ་གང་ལས་ཟེར་བ་ཡིན་ནས། ཁོ་རང་གིས་རེ་སྐུལ་བྱེད་དགོས་དེ་ངས་ཕྱིན་ཡིན་རོ་ཨ་ནི། ཁས་ལེན་པ་ནང་བཞིན་འདི་བྱེད་མ་སོང་ལག་ལེན་བསྟར་མ་སོང་རོ། ད་ཡིན་ནས་ཁྱད་པར་ཁྱད་པར་འདི་འདྲ་རེད། ད་ངེད་ཀྱི་མི་ལིན་4་དང་འབུམ་6་ལ་ངེད་ཀྱི་ཁ་བརྡ་མཉམ་དུ་སྐད་བཤད། ངས་5%དེ་མར་ཀ་མི་ཤན་དེ་ངས་མར་ཀཊ་བྱས། ད་ངས་བན་ཌལ་ཁྱེར་སླེབས་རེད། མི་ལིན་4་དང་འབུམ་3་དང་སྟོང་ཕྲག་70་ལ་ངས་ཁྱེར་སླེབས་རེད་ད། ད་ངས་སན་རྒྱབ་ལ་དེ་བན་ཌལ་ལ། དེ་ཙམ་པ་ལ་ང་ཚོ་གཡག་བཟང་གི་ཝལ་ལ་ཐུག་ང་ཚོ་འཛོམས་རེད། དེ་ཙམ་པ་སན་རྒྱབ་མ་རེད་ཚེ་བཟང་པོ་དང་ཁོང་ཚོ། ག་ལ་རེད། ང་ཚོ་གཟའ་པ་སངས་ཀྱི་ང་ཚོ་བོར་ཌི་མི་ཊིང་ནས་བྱོས། ང་ཚོ་མི་གང་ཟག་སྐད་ཆ་བཤད་བཞིན་ང་ཁྱེད་ལས་ཀ་བྱེད་དགོས་ས་ལན་སྤྲད་དགོས་ས་འོ་ཡ་ལན། སྒུག་དེ་གཟའ་པ་སངས་འགྲོ་སྤེན་པ་རུ་ཉི་མ་རུ་ལན་གོ་སྤྲད་ཀྱི་མི་འདུག་རྗེས་ལ་ད་ཙམ་པ་ལ། ཁོང་ཚོ་ཁོ་རང་ཚོ་མི་ཊིང་རུ་ཕྱིན། འདི་ངན་ལ་ཧོལ་རག་གི་གོ་རེད་མ་རེད་ཁ་བརྡ་མཉམ་དུ། ཨ་ནི་ཁོ་བསམ་མི་ཟེར་བ་ད་ཁོ་ང་འགྲིག་ན་ད་ཁོ་ཚོ་ཕལ་ཆེར་ཁོ་རང་ཚོ་འགྲིག་གི་བསམ་ཡིན་གྱི་རོ། འགྲོ་ག་ཞིག་ད་ཁོ་ལ། ད་འདི་ངན་ལག་ད་ཕི་རི་བྱེད་ལ་ཨ་ནི་ཨེ་ཇེན་ཅིག་ཁོ་ཚོ་ཁྲིད་འགྲོ་ད་ཨེ་ཇེན་འདི་ང་ད་ཕི་རི་བྱེད་དགོས་ང་ཀ་མི་ཤན་བྱེད་མི་དགོས་ལ་འགྲོ་ག་བྱེད་དོ། ད་ཁོ་རང་ད་ཕི་རི་བྱེད་དགོས་ལ་ངས་ཡག་པོ་རེད་རོ། ང་ཁོ་ལ་བསྔགས་བརྗོད་ཡོད་རོ། ཡིན་ནའི་བྱེད་ཐུབ་པ་དགོས་རོ། ཕར་འགྲོ་སྐད་བཤད་ཌིལ་འདི་བཟོས་ཐུབ་དགོས་རོ། ཕར་འགྲོ་ནས་ཁ་ཤས་རེད། ངེད་ཀྱི་མི་ལིན་4་དང་འབུམ་6་དེ་ཁང་བདག་གི་ཁ་ཆེ་ད་ཁང་བདག་འདི་ངེད་ལ་ཁང་བདག་ལ་ངས་ཁ་ཆེ་ནས་ང་ཚོ་མི་ལིན་4་དང་འབུམ་6་ལ་ངས་ཁ་ཆེ་ཟེར་ན་ཁང་བདག་ལ་ཚོང་ལ་སྐད་བཤད་དང་ཤེས་དགོས་རོ། ངས་ཁང་བདག་ག་ལ་ཟེར་ན་ཁྱེད་རང་ང་ལ་མི་ལིན་4་དང་འབུམ་6་སྤྲད་རོགས་བྱེད། ཁོ་ང་ཁོ་ལ་མ་དགོས་ལ། ངས་ཁོ་ལ་ག་འདྲ་ལབ་ཟེར་ན། ཁྱེད་རང་མི་འབུམ་གཅིག་ནི་ཁྱེད་རང་སི་ཀ་མི་ལིན་རག་ཚར་སོང་། ཁོ་ཚོས་འདི་ཨེ་སི་ཀོ་འདི་ཕར་ལོག་ཁྱེར་མ་རག་ང་ཚོ་ལ་འདི་ཕྱིན་པ་ཁོ་འདི་ཕྱིར་ལ་ན་ཁོས་ཉན་རོགས། ངས་ཁྱེད་རང་མགྱོགས་པོ་མོ་དེ་ཐག་མ་ཆོད་ན། ང་ཚོ་འདི་ག་ཚོད་འདི་བོད་པ་ཚོ་ང་ཚོ་ཧོལ་གཞན་པ་ཅིག་ཕར་ཁོ་ཚོ་ཕ་གི་རག་ཚར་འདུག་ད་འདི་ཁོ་ཚོ་འདི་ཨིན་སི་པེག་ཤན་བྱེད་དེ་ཤག་ཕ་གི་འདི་ཁོ་ཚོ་སངས་རྒྱས་ན་ཨ་ནི་ཁྱེད་རང་འདི་དྲིན་མ་རེད་ད་ལབ་ནས་ངས་ལབ་ནས་ཁོ་ཤེས་ན་ངོས་ཁོ་ཉན་རེད། ད་ཁྱོད་ལ་དགོངས་ན་ཡ་ལ་ངས་རོ་ང་ཚོ་བོད་པ་ཚོ་ཕ་གིར་འགྲོ་ཤག་ད། ངའི་སྐད་ཆ་གང་ཚ། ལ་ཡོད་གང་ཚ་མ་ཡིན་འགྲོ་ཆ་རེད། ཨ་ནི་ཁང་བདག་གི་གོང་པ་རེད། ད་ར་སྟོང་50་གོང་པ་རེད། ད་སྟོང་50་ཞིག་མི་གཅིག་སྦ་ཁུང་སྤྲད་ལ་ནི་སུས་སྤྲད་ཀྱི་རེད། སྤྲད་ཡོང་མ་རེད་ཅེ། སྟོང་50་ཤ་སྟོང་ཕྲག་གཅིག་སྤྲད་ལ་ནི་སྤྲད་ཡོང་མ་རེད། ད་ལྟ་ང་མཐོང་གི་འདུག་དེ་རྩེད་རྒྱག་གི་འདུག་ཁོ་ཚོ། འོ་ནང་ཁོ་རང་ཚོ་ནང་ཁུལ་རྩེད་རྒྱག་གི་འདུག་འོ་དེ་འདྲ་རེད། ད་ཕྱི་ནས་སན་མ་བརྒྱབ་ནས་ཨ་ནི། ཁོ་ཚོས་འདི་ཁོ་རང་ཚོ་ཅིག་ཞུ་བ་ཅིག་ཤོར་རེད། འོ་འདི་བྱས་ན་ང་རླུང་ལངས་ནས་ད་ང་བྱེད་དགོས་མེད་ལག་པོར་ཤིང་མེད་ན་ང་ཐར་གང་ཐོར་གང་ང་བྱེད་མེད་ན་ད་ང་བད་ང་ད་ང་བྱེད་མེད་ན་ངས་འདི་བྱས་ད་མ་བྱས་ཙམ་པ་ཚེ་ཚང་མ་ལ་ཕོན་ནས་ད་ཁོ་བྱེད་པ་ཅིག་ཉོ་ར་ཅིག་བྱེད་ར་ང་བྱེད་མེད་ན་ཁྱོད་རང་ངས་ད་གིན་ཡིན་ན་ཁྲིད་དོ། I'm a man of my word. When I say I'm gonna do it, I'm gonna do it. Because I say what I mean and mean what I say. ངས་བྱེད་ཀྱི་མེད་ན་ངས་བྱེད་ཀྱི་མེད་ན་ངས་མཐར་གང་བྱེད་མ་ངས་ག་ཚོད་ཕོན་ནས་སྐུ་མཁྱེན་བྱེད་རོགས་གྱིས། ངས་ཁྱོད་མི་མང་མདུན་ལ་ངས་ཕྱག་འཚལ་དགོས་དང་གཉིས་གཉིས་བྱེད་དགོས་གསུམ་གསུམ་བྱེད་དགོས། ཧོལ་དེ་ང་ཚོ་ར་ན་མ་འོངས་པ་ང་ཚོ་ཅིག་ཁྱེད་རང་སྤུ་གུ་དང་ང་ཚོ་སྤུ་གུ་དང་མང་པོ་ཅིག་ལ་ནི་ཞུ་ལས་འདུག་ར་སྐད་ཆ་སྙན་པོ་ཞུ་བཤད་འདུག་ཁྱེད་བར་ལས་མ་ང་། རྗེས་ལ་ཁ་ཤས་རེ་ཁོ་རང་ངའི་སྐྱེ་དམན་པཱ་ལགས་ཕ་གིའི་ཀོ་སི་ཀོ་དུ་ཐུག་ནས་ཁོ་ལ་ནི་ངའི་སྐྱེ་དམན་པཱ་ལགས་ང་བྱེད་ད་ངའི་སྐྱེ་དམན་པཱ་ལགས་ཙམ་ངའི་སྐྱེ་དམན་པཱ་ལགས་རོགས་མི་ངའི་ཕ་དེར་ནོ་རེད། ང་ངའི་སྐྱེ་དམན་པཱ་ལགས་ང་ཁོ་ཡོད་ཤེས་རོགས་མི། ངའི་ཉེ་ནི་ངའི་ཕྱི་རེད། ཕྱི་ནས་ཨ་ནི་ཨི་མེལ་འདི་རེད། ད་དེ་འདི་ཁྱེད་ཚོ་ཡག་པོ་མཐོང་གི་མ་རོ། ཡིན་ནའི་ངས་དེ་ཧའི་ལའིཊ་བྱེད་ཁྱོད་དེ་ལྟ། འདི་ཧའི་ལའིཊ་བྱེད་དོ། ཧའི་ལའིཊ་བྱེད་དགོས་གང་ཚ་ལ་ངའི། ད་ལྟ་ངའི་རོ་མི་ཊིང་བྱེད་རྒྱུ་གི་རོ། ཁ་སང་ཁོ་ཚོ་མ་ང་ལ་མི་ཊིང་བྱས་ནས་ཁོ་ཚོས་ང་རུབ་རྒྱག་ཤུགས་རྒྱག་ཟེར་རོ། ང་དཀོན་མཆོག་གསུམ་ཕ་གི་ལ་བསྡད་ཚར་བ་ལ། ཁ་ཤས་ཁ་ཤས་པོན་ཁ་ཤས་ད་ངས་ཡ་མེད་བཏང་ཡིན་རོ། ཁོ་ཚོས་ཧོལ་འདི་གང་ཚ་གྲ་སྒྲིག་བྱས་ནས་ང་ལག་པར་སྤྲད་ལ་ངས་འདི་ཡ་མེད་བཏང་ཡིན། ཁ་སང་ངའི་གི་མེན་ཀེས་དེ་ག་རེ་ཟེར་ན་འདི་དོན་དག་འདི། ངས་ཞལ་འདེབས་སྤྲད་དགོས་ཆོག་འདི་ཁོ་ཚོས་ག་ལ་བར་སོང་ནས་འདི་ཞལ་འདེབས་ཁྱེད་རང་སྤྲད་ཡོད་མ་རེད། ང་ཚོས་ཁྱེད་རང་དངུལ་སྤྲད་ཡིན་ཁོ་ཚོས་ལབ་ཙམ་པ་ལ་མི་མང་ད་ལབ་ཡིན་པ་རོ། ཧོ་འདི་ད་ངས་འདི་ཨོབ་ཇེག་ཤན་མིན་འདི་ང་འདི་ཤེས་པ་ལ། ཧོལ་འདི་གང་ཚ་ཁྱེད་རང་ལ་རེ་ཌི་གི་ལག་པར་སྤྲད་ཡིན་ཙམ་པ་ལ་ད་ངས་ད་དོ་སྣང་ཤེར་ཤེས་མེད་རོ། འདི་ཨོ་ཌི་ཡོ་ནང་ལ་ཆ་ཚང་ཡོད་ད་ཁོ་ཚོས་ག་འདྲ་རུབ་ཀྱི་ད་ང་ཕ་གི་ལ་འདི་ཙམ་པ་ལ། ང་འདི་འདྲ་ཕིལ་བྱེད་སོང་གང་ཡིན་ཟེར་ན་ཉི་མ་ཉི་མ་ངས་ཆུ་ཆུ། སེམས་ནང་འགྲོ་འདྲ་རེག་ཊར་རེད་སྤྱི་འཐུས་ཀརྨ་ཆོས་འཕེལ། ངས་ཆུ་ཆུ། མི། སེམས་ཤུགས་ཅན་དྲང་པོ་དྲང་བཞག་གཅིག་ལ་གཅིག་ཐོག་གཅིག་ལ་ཡང་ཁོ་ལ་གཅིག་ནས་སྐད་ཆ་སྙན་པོ་བཤད་དང་དམག་ལ་དེ་འདི་འདྲ་ཅི་ཡོད་མ་རེད། ད་ག་རེ་ན་ག་རེ་ཁ་ཐུག་རང་ཡིན་མི་ཆོག་རེད། ཡོད་ཙམ་པ་ལ། སིམ་ལ་གི་རེག་ཊར་ཡིན་པ་ཁ་ཐུག་ལ་སྙེ་མ་སྙེ་མ་དོ་ལ་ནི་འདི་རེད་ཁ་སང་ད། རང་བཙན་ལག་དེབ་ཀྱི་འདི་དངུལ་བསྡུས་དེ་ང་ཚོ་བོད་མི་གང་ཟག་སྒོར་མོ་ད་ག་ཚོད་ཚད་གཅིག་གཅིག་པ་གཅིག་རྐྱང་སྤྲད་དགོས་རེད། ཕྱིས་སུ་ཁོ་ཚོས་ཁ་ལ་ད་ཕ་གི་ལ་ག་ཚོད་འདི་རྩ་ཁྲིམས་འདི་ལ་ག་ཚོད་གླ་ཆ་མང་ང་བཟོ་ཡིན་ལ་ཏིས་མང་ང་སྤྲད་དགོས་འདུག་ལབ་རུ་ཆ་ནས། ཨ་ནི། ངས་ཆུ་ལ་ཡིག་ལས་དོ་བོད་ནས་བོད་གཞུང་བཀའ་ཤག་ནས། ཡིག་ལས་ཙམ་པ་ལ་ཨ་ནི་བོད་པའི་དགེ་རྒན་མང་པོ་ཡོད་རེད་བ། དེ་ཚོ་གི་གླ་ཆ་ག་ཚོད་ག་ཚོད་མིན་ད་ཨ་ནི་ཅིག་ཐོ་ཅིག་སྟེར་སྟེར་ཙམ་པ་ལ་ངས་ཆུ་ད་ཧ་གོ་རོགས་གང་ཟག་གང་ཡིན་བེག་ཊར་རོ། ཆུ་ཆུ་ཐོ་གང་ཟག་དངོས་གནས་སྤྲད་ཤེར་ད། ག་ཟེར་ན། མ་ཡིན་ན་བོད་གཞུང་ནས་བཀའ་ཕེབས་རེད་ཨ་ནི། འདི་བཀའ་གཞི་བཟུང་སྤྲད་ཙམ་པ་ལ་དགེ་རྒན་ཁ་ཤས་བེད་ཁོ་རུ་རླུང་ལངས་རྗེས་ཨ་ནི་ཁ་ཚ། ངས་ཅོ་ཅོ་ལ་མིང་ཆད་བཟོས། ཨ་ནི་ཅོ་ཅོ་ཁོ་ཚོ་ཕ་ནི་རྡ་རམ་ས་ནས་འདི་མི་རུང་ལས་བྱེད་ཨ་ནི་མེད་ནས་མེད་འགྱོ་འགྲོ་བཟོས། འདི་ཙམ་པ་ལ་ཕ་གི་སིམ་ལ་ལ་འདི་ཁ་ཚ་ཁ་ཆེ་མི་ཅོ་རུ་གུ་ལམ་རོ་སི་ལ་ངས་ཁོ་ནམ་རྒྱུན་ཅིག་སབ་ཇི་དང་འདི་གང་ཚ་ཀོན་ཊེག་ཊར་སྐད་ཐེངས་ཅོ། ཁོ་ཅིག་ལ་ཚུར་ཡར་ཚུར་ལས་ནས་འདི། ནམ་རྒྱུན་ནས་ངས་བོད་པ་མི་མི་དཔེ་དྲང་པོ་མཐོང་གི་ཡོད་ད་མི་དྲང་པོ་མ་རེད་ཤག་ཁོ་ཚོས་ཁོ་ལ། དངུལ་སྤྲད་ཅིག་ཁྱེད་རང་སྐད་ཆ་ནི་ལབ། ཀརྨ་ཆོས་འཕེལ་ཁྱེད་རང་ཀོན་ཊེག་ལ་མ་ཡོང་ཆེན་པོའི་དངུལ་ཟ་དེ་ལབ་དང་ཁོ་དེ་ཚུར་ལ་སི་རྒྱག་ངོ་། ད་ངས་ཅོ་ཅོ་ལ་ཁ་ཨིན་ཊ་རེ་སི་ཊིང་བཀའ་ཞིག་ཟིན་པ་ལ་ང་ཁ་སང་ཁོ་ཚོས་བོད་རིགས་ཚོགས་པ་དེ་བཀའ་ཟིན་པ་ལ་ཁོ་ཚོས་ང་རང་ང་ཨིན་ཊ་རེ་ཕིལ་བྱེད་ཟིན་ཏེ། ཅོ་ཅོ་ལ་ཅིག་དེ་བཀའ་བཀྱོན་ནང་བཞིན་ང་ལ་དེ་ནི་བཀའ་བཀྱོན་འདུག་ངས་ནི་ཁོ་ཚོས་བོད་རིགས་ཚོགས་པ་ཧོར་ལ་དཀའ་ལས་གཅིག་རྒྱག་དཀའ་ལས་རྒྱག་ཡིན་རོ། ཁོ་ཚོས་དང་པོ་ཧོལ་རག་ཡོད་རེད་མ་རེད། ཁང་བདག་མཉམ་དུ་སྐད་བཤད་ཐུབ་པ་མ་རེད་ད། ཌིལ་བྱེད་ཐུབ་པ་མ་རེད་ད། The bottom line is, they can even secure the goddamn deal, okay? I did that. Alright? Just so you guys know. འདི་ག་ལ་ངས་ཨེག་སི་ཊེག་བྱེད་ཁང་བདག་ཚོ་ནས་ཀོ་མི་ཤན། གང་ཡིན་I'm entitled to keep the commission. 5% commission. If I want to keep it, I could have well keep it. Nobody could say a thing. But I donated. But ཁོ་ཚོས་སྐད་ཆ་སི་པིན་བྱས་ནས་ངའི་ནོར་འཁྲུལ་ག་ཅི་ཟེར་ན་ཅེག་དེ་མར་ལེན་ཕར་མ་སྤྲད་ཞིག་འོ་འདི་ངས་ད་ནོར་འཁྲུལ་མང་ཆེ་ཤོས་བྱས་རེད། ག་ཅི་ཟེར་ཟེར་ན་ངས་བསོད་ནམས་ལགས་ལ་ཡིད་ཆེས་བྱས་ནས་རེད། བསོད་ནམས་ལགས་ལ་བསོད་ནམས་ལགས་ཀྱིས་ལབ་རོགས། ངས་ཡིད་ཆེས་བྱས་ནས་ཤོག་གུ་དེ་ནི་ངས་ཤོག་གུ་ཁྱེར་བཟོས་མ་རེད། ད་འདི་the biggest mistake. I learned my lesson the hard way. མ་འོངས་པ་ལ་ཁྱོད་ནི་རང་བྱས་མི་འདུག་ད། ད་ཁོ་ཚོས་ང་ལ་ཕ་གི་ཧོ་མི་ཊིང་ནང་ལ་ག་རེ་བཀའ་ལབ་ན་དཔེ་ཁོ་ར་ཁྱེད་རང་ལ་ཀོ་མི་ཤན་ཡོད་མ་རེད། འདི་ཁ་སང་ང་ཚོས་ཁྱེད་རང་ལ་ཧ་ཡར་བྱས་རེད། ཌིལ་གང་ཚ་རེ་ཌི་རེད། ཁྱེད་རང་ལ་གཏུག་སྤྲད་ནས་20000སྤྲད་པ་ལ་ཁྱེད་རང་གིས་20000ཉུང་དྲགས་ཤག་ང་ལ་1%དགོས་ལ་ཁྱེད་རང་གིས་ཌི་མཱནཌ་བྱེད་དགོས་རེད། 1%ཁྱེད་རང་ཟ་རེད། ལ་ནི་ཁོང་ཚོས་ད་ག་རང་བེས་ག་ལ་བཀའ་ནས་ས་ཆུ་ཚོད་བཞི་སྐད་བཤད་དེ། པར་ཅིག་ང་འུ་ཐུག་ད་ང་འགྲོ་གི་ནས་ཁ་ཆེ་ཐག་ཆོད་ཁྱེད་དགོས་ཀྱི་མི་འདུག་རོ། ངའི་སྐད་ཆ་དེ་ཁྱེད་ཚོ་ཁས་ལེན་གྱི་མི་འདུག་ངས་ཁོ་ཚོ་ཡང་སེ་ག་ཟེར་ད། ང་ལ་གང་ཚ་པུ་རུབ་ཡོད་ད། ཨེ་བི་ཌེན་སི་ཡོད་ད། ཨི་མེལ་ཆ་ཚང་ཡོད་ད། ཁོ་ཚོ་ཨིན་ཌ་ལྐུགས་པ་ར། ཨི་མེལ་ཆ་ཚང་ཡོད་ད། སི་ཊར་ཊིང་ཝན་འདི། འདི་ལྟར་བ་འདི་ཨི་མེལ་གཅིག་རེད། Only one link. ཨི་མེལ་ཆག་པོ་གོ་རེད་ད། ང་སྙེ་མ་རོ་འདི་ཁོ་ཚོ་འདི་ག་ས་ཚོགས་འདི་བོད་གཞིས་ཚོགས་པ་ཡི་འདི་མི་འདི་མེད་དུས་ངས་ནི་ཁོ་རེ་ང་འདི་ལས་ཀ་བྱེད་ཙམ་པ་འདི་ཚོ་ཅིག་ཨི་མེལ་ཡོད་ང་། ངའི་ཨི་མེལ་ལ་རོ། ཁང་པ་སྟོན་ཞིག་ཙམ་པ་ལ་ཡ་མ་ནེ་གོ་ཤེ་ཙམ་པ་ལ། ཁོང་བློ་བཟང་སྙན་གྲགས་ལ། ཁོང་རིན་ཐར་ལ་གང་ཚ་ངས་ཊེག་བྱེད་ཁོང་ཚོ་ལ། ཁོང་ཚོ་ཆ་ཚང་ཧ་གོ་རེད། But nobody give a damn to say anything about it. They know about it. They knew, but nobody give a shit. ད་ག་ནང་བཞིན་ང་ཚོ་ཕ་གི་མི་ཊིང་ཞིག་ཙམ་པ་ལ། ད། ཚེ་བཟང་པོ་ཁོ་རང་ཧ་གོ། ཚེ་བཟང་པོ་ཁོ་ནི་སྐྱག་རྫུན་བཤད་ཀྱི་འདུག་ར། གང་ཚ། ཁ་དང་རྣ་བ་བར་སྐྱག་རྫུན་བཤད་འདུག་འདུག་ང་ཚོས་ཁྱེད་རང་འདི་བྱས་རེད་འདི། ངས་ང་ཚོས་གླ་ཆ་སྤྲད་དགོས་ལ་འདི་ད་ཨིན་ད་སྐྱག་རྫུན་བཤད་ཀྱི་འདུག་ར། ད་ལྟ་ཨི་མེལ་ལ་ཆ་ཚང་ཡོད་དེ་ལ། འདི་ཨི་མེལ་ནི་ངས་ད་གིན་ར་ཨོན་ལི་ཝན་ཅིག་ངས་ར་འདི་བྱས་ར། ངས་འདི་ད་འདི་ངས་ཧ་ད་འདི་སི་ཀེན་གྱི་ཕྱི་ཚར་ར། ངས་འདི་འདི་ལ་ཨབ་ལོཌ་བྱས། ངས་ཧའི་ལའིཊ་བྱས་ཟུར་ལྟ། དེ་ལ་པེ་སེའུ་ཆུར་ངས་སྐད་ཆ་བཤད་ཚར་ཡིན་གང་ལ་འདི་ག་ལ་འདི། ང་ལས་ཀ་བྱེད་ཀྱི་མེད་ལབ་ཚར། ཚེ་བཟང་པོ་ང་ལ་ཕོན་མང་པོ་སླེབས། ངས་ཡང་འདོད་མ་བྱེད། རྗེས་ལ་སྐྱེ་དམན་པཱ་ལགས་ང་ལ་རི་ཀུ་ཨེ་སི་ཊི་བྱས་ནས་ཨ་ནི་ངས་གཞི་ནས་དེ་ཕོན་བཏང་གི་འདི་སྐད་ཅིག་ཨི་མེལ་རེད་ད། ཨ་ནི་ངས་བྲིས་ཡོད་རེད། ཁ་བཏང་ནས་སྐད་བཤད་ཡིན། On ཚེ་བཟང་པོ་ལགས་ཀྱི་རི་ཀུ་ཨེ་སི་ཊི། ངས་སྐད་བཤད་ནས་ཨ་ནི་ངས་འདི་བྱས་ད་ངས་འདི་སི་ཀྱོར་བྱས་ཟེར། ཡིན་ནས་4.6ལ་ད་རག་གི་མི་འདུག་ཁ་ཆེ་ནས་ཁ་ཆེ་ཁོ་ཚོ་མེད་པ་བཟོས། ད་1050འདི་རྗེས་ལ་དེ་ནུ་ལ་མོ་ལ་དེ་ཡི་གེ་བྲིས་ཡོད་དེ་ལ་ཏོ་ཏོ། འདི་ཅི་ལྟ་རྗེས་ལ་ནུ་ལ་མོ། ཨོ་ད་བཀྲ་ཤིས་ལགས་ཁྲིད་ནས་ཨ་ནི་1045ཡར་འཕར་རོགས་ལ། ཨེག་ཅུ་ལི་104550ཡར་འཕར་རེད། འདི་བྲིས་ཡོད་དེ་ན་ངས་ཧའི་ལའིཊ་བྱས། ད་ཁོ་ཚོས་ང་ལ་ག་ལ་བར་སོང་ན་ང་ཀ་མི་ཤན་ང་ལ་ཐོབ་ཐང་སྐོར་ཡོད་མ་རེད་ཟེར་ན། ད་འདི་ཁ་ས་མགོན་པོ་ལགས་དེ་འདྲ་སྤྲེའུ་ཁམས་པ་མགོན་པོ་ཞུ་དཀར་གི་འདུག་ང་ལ་ཁོ་ད་ཁོ་རང་ཚོ་མི་ཊིམ་ཁ་ཤས་འདུག་ཁོང་ཚོ་ད་འདི་པར་རོ་ནུ་ལ་མོ་ཆ་ཚང་གོ་རེད། ཆ་ཐོབ་ན་ལི་མི་འདུག་མི་ཤ་ད་འདི་ཡོད་རེད། འདི་ཁ་ས་འདི་ནང་ད་ནིའུ་ཡོག་ལའིབ་གི་འདི་ཁ་ས་འདི་རོགས་བྱེད་ནུ་བོ་ཚེ་རིང་རོ་ཁོ་རང་ཡོད་རེད། ཁོ་རང་ལི་མི་འདུག་ད་ཁོ་ཚོ་ག་ས་ཧ་གོ་གོ་རེད། ང་ལ་རོགས་པ་བྱེད་རོགས་ཞེས་ལབ་པ་མ་རེད་ད། Like, I'm not asking for any favor. Just tell the goddamn truth. ལབ་ན་ཀི་ལེར་ཆགས་པ་རེད། ད་འདི་ཚོ་སོང་ཙང་ང་རང་བསམ་པ་ལ་ངའི་རེ་བ་སུ་ཡིན་ཟེར་ན་ནུ་ལ་མོ་ཡིས་ད་ཕལ་ཆེར་དྲང་པོ་བཤད་ཀྱི་རེད་བསམ་སོང་། འདི་ཉལ་ད་ང་འདི་སྐྱག་རྫུན་འདི་བཤད་ཀྱི་ཡོད། ང་དོགས་པ་དང་སྣང་ནམ་དོགས་མེད། ད་ཁོ་ཚོས་སྐྱག་རྫུན་བཤད་འགོ་བཙུགས་འདི་ལ་ཙམ་ཨ་ནི་ངས་རི་ཀོར་ཌིང་བྱ་འགོ་བཙུགས་ཡིན་པ། ད་ང་ཆ་ཚང་རི་ཀོར་ཌིང་ཡིན་རོ། ཁོ་ཚོའི་མི་ཊིང་ད་ང་ཆུ་ཚོད་4ལྷག་བཀག་རེད། ཡིན་ན་ངས་ཆུ་ཚོད་3དང་སྐར་མ་7ཅིག་མ་ཞིག་འགོར་ཡོང་འདུག་ད་ངས་ངའི་ར་པི་རི་པེར་བྱེད་རོགས། སྐད་ཆ་ཁོ་ཚོས་ནི་ལབ་ནི་ལབ་ད་ཡིན་ན་ངས་ད་ལ་སོ་ང་འདི་འདི་ལེབ་ཊོབ་ནི་ལའིབ་འགྲོ་ཡ་མི་ཚུགས་པ་ལ་ངས་འདི་ནས་འགྲོ་རོགས། ད་འདི་ཕྱིན་ནས་ཕོན་ལ་ཡོད། ད་ངས་བྱེད་ཐུབ་མ། འདི་ནས་ངས་རྗེས་ལ་ངས་རི་ཀོར་ཌིང་ཆ་ཚང་ངས་ད་འདི་ནང་ངས་ཨབ་ལོཌ་བྱེད་གོ། ཨི་མེལ་ཆ་ཚང་ངས་ཨབ་ལོཌ་བྱེད་གོ། ཨ་ནི་ཁྱེད་རང་ལྟ། ཁོ་ཚོས་སྐད་བཤད་ཀྱི་འདུག་ཁོ་ཚོས་སྐད་བཤད་སྟངས་འདི་བེད་ཁོ་ར་རྒྱ་གར་གྱི་གུན་ཌ་གི་ད་འདི་གུ་རུབ་ཅིག་འདི་རྒྱ་གར་པི་ཅར་ལ་འདུག་གཅིག་པ་གཅིག་རྐྱང་། ད་ངས་ནུ་ལ་མོ་ལ་ཡི་ངས་ཏིས་ང་ལ་ད་ལབ་ཀྱི་བསམ་སྟེ། ཞུ་ཞུ་ད་ལབ་ཀྱི་མི་འདུག་ར། ནུ་ལ་ཁྱེད་པོན་ཁ་ཤས་ཁ་ཤས་ད་ང་འགྲིག་མི་འདུག་ལབ་ཀྱི་འདུག་ར། ཡིན་ནའི་ད་སེམས་ཀྱི་ཐ་འོ་དེ་ཁ་དེ་མ་ཤེས་ནས་ཁ་ཚ་འོ་ཅི་གོ་ལ་སེམས་པ་མ་བཟོད་ནས་ཁོ་ཚོས་མང་པོ་བཀར་ཙམ་ནུ་ལ་མོ་ཡང་པ་ར་ལ་འགྲོ་ལ་འགྲོ་བྱེད་ཀྱི་འདུག་ར། ཁ་ནས་མ་དུད་འགྲོ་རུ་བྱེད་ཀྱི་འདུག་དོན་གཞན་པ་ལ་ཡང་ཀུན་དགའ་འཕྲིན་ལས་ཡང་འདི་པ་ར་འཚང་ཁ་བརྒྱབ་ནས་བཀག་གི་འདུག་སྐད་ཆ་ཕར་ཌའི་བར་ཊི་བྱེད་ཀྱི་འདུག་ད་རི་ཀོར་ཌིང་ནང་ཉན་དེ་རོ། ཁྱེད་ཚོ་དུས་ཚོད་ཡོད་ན་ཆུ་ཚོད་3ཙམ་ཞིག་རི་ཀོར་ཌིང་ཡོད། ཆ་ཚང་ཡོད་ང་། འོ་དེ་འདྲ་རེད། ད་ང་འདྲ་བོ་མི་གཅིག་ཡིན་རོ། ང་མི་སྒེར་གཅིག་རོ། ངས་འདི་ཞལ་འདེབས་འདི་སྤྲད་ནས་ད་ཁ་ཉི་མ་འདི་ད་ང་དྲང་པོ་ལོག་ང་འདི་ཁོ་ཚོས་འདི་ང་ལ་སེ་ཅིག་ག་བླངས། འདི་ཞལ་འདེབས་འདི་སྤྲད་རེད་ལབ་བྱས་བྱས་ན་འདི་ཚོ་མ་ང་བུ་མོ་ཡོད་རོ། བུ་མོ་ཡོད་དེ་བུ་ཡུལ་ལབ་ར་འགྲོ་གོ་རེད། བུ་མོ་ཡོད་ཅེས་དགའ་གི་རེད་བསམ་གྱི་འདུག་རོ། ང་བསམ་པ་ད་པོ་སོ་སོ་ཨ་ཕ་ནི་ཆར་ལ་ནི་འདི་ག་འདི་ཚོ་མ་ངའི་ཅོ་ཅོ་ཡོད་རེད། ཅོ་ཅོ་ད་དངོས་གནས་སོ་སོ་བོད་མི་རིགས་དང་ལ་ཁ་ཚ་འདི་རྒྱ་གར་ལ་ཤ་ཞེན་ཡོད་ཀྱི་རེད། ངས་འདི་ཕྱིར་ལ་ན་ང་ཅོ་ཅོ་ངའི་ཨ་ཕ་ནི་ཤི་རེད། ང་ཆུང་ཆུང་སྐབས་ནས་ང་གསོད་རྒྱུ་རེད། ཅོ་ཅོ་དགའ་གི་རེད་བསམ་ནས་ང་འདི་དཔེ་འདི་བྱུང་མ་བསམ་སོང་ར། ད་ཁོང་ཚོས་བཀག་རེད། ད་འདི་བྱུང་ཡོད་མ་རེད། ད་ཅོ་ཅོ་གྲོངས་སོང་ར། ངའི་ཅོ་ཅོ་2015ལ། 2013ངའི་བུ་མོ་གྲོངས་སོང་། ད་ཁྱད་པར་ཁྱད་མི་འདུག་ང་ལ། ད་འདི་ཁྱེད་རང་ཚོ་ཞལ་འདེབས་ངེད་ཀྱི་ཅིག་འདི་ག་འདི་ཁྱེད་ཚོ་དེ་ཁྱོན་ནས་མ་ཡོང་ཤེས་མ་རེད་ལབ་གོ་མ་རེད་ལབ་གོ་ར། ད་ཁྱད་པར་ཁྱད་མི་འདུག་ད་མིན་པ་ཤ་ཞུ་ར། ཡིན་ནའི། ཚེ་ལྷུན་གྲུབ་ཀྱིས་བོད་རིགས་སྤྱི་མཐུན་ཚོགས་པ་ནས་དངུལ་ཟ་ལབ་ན་ང་ཁྱོན་ཁས་ལེན་མ་རེད། ད་ང་ད་ལྟའི་ཁས་ལེན་མ་རེད། ད་ངས་ད་དེ་མཚམས་འཇོག་མ་བྱས་ན། ཡང་ངས་སྐད་ཆ་ཞིག་སྐྱེལ་ཡོད་ད་ཡང་། ང་ཡི་འདི་འདྲ་ལ་འདི་ག་ལ་བར་ཅིག་མེ་ནི་པི་ཀུའི་ཁ་ཆེ་ག་རུ་ནི་ཁེ་ལེ། ར། འདི་ཁ་ས། ད་ལྟ་འདི་ཁ་ས། སྐབས་16པ་གི་ཚོགས་གཙོ། ད་ལྟ་རྒྱ་འཕེལ། ངས་ཁོ་རང་ཡི་མིང་ཨོ་ཞོར་བསམ་སོང་ར། མི་དྲང་པོ་རུ་གཏོང་སོང་། ཡིན་ནའི་ཕ་གི་ལས་ཙམ་པ་ལ། གང་ཟག་རྫུན་མ་རེད་ཤག་ཁོ་རང་དང་ཀུན་དགའ་ཁོང་ཚོ་དཔེ་གྲོགས་པོ་རེད་འདུག་ཨ་ནི་ཁ་མཐུན་ར། ཨ་ནི། ཁོ་རང་གིས་ད་ཞུ་པྲེ་སི་བྱེད་ཀྱི་མི་འདུག་ར། ནིའུ་ཊྲལ་འགྲོ་བསྡད་ཀྱི་འདུག་ཡིན་པ་ནས་ར་ད་ག་ན་ད་པ་ར་ཅག་ང་ལངས་ཀྱི་འདུག་ཙམ་ཡང་ལངས་འགྲོ་བཅུག་གི་མི་འདུག་ར། ངས་འདི་on the spot ཁོ་ར་ཨོ་ཁེ་ཨིན་འདྲ་ཡིན་ན་ང་ད་ལྟ་ར་ངས་དེ་ཙམ་པ་ལ་འདི་ཁང་པ་བཙོང་མཁན་མི་སི་ད་མི་ནོ་འདི་ནིའུ་ཡོག་ཡོད་རེད། ངས་ཁོར་ཕོན་བཏང་ལ་ད་ལྟ་ར་ཕོན་བཏང་ལ་ཡང་ཕོན་བཏང་བཅུག་མི་འདུག་ད་ལས་ཀ་ཅིག་ད་ཨིན་འདྲ་རོ། ད་ང་ག་འདྲ་ཟེར་གྱི་ཤོར། ངས་ཁ་སང་ལབ་འདུག་ང་བོད་རིགས་ཚོགས་པ་ལ་ང་ཡིད་ཆེས་མེད། རེ་བ་མེད། སེམས་ཤུགས་མེད། ར་རེ་སྐུལ་ཁས་བྱས་མེད་ལས་ཙམ་པ་ལ་ད་རེ་ངའི་སེམས་ག་འདྲ་ཟེར་གྱི་ཤོར་ད། ད། ད་འདི་ཁ་སང་རྒྱ་བལ་གྱི་ཁ་ཆེ་མ་གཅིག་ལ་བྲིས་འདུག་ཕེ་སི་བུག་ཕྱོགས་ལ། མི་གཅིག་གིས་ཁོ་ལ་གཅིག་ལ་ཙམ་པ་ལ་ཁོ་འདི་ཁ་སང་འདི་ལ་ཀོ་མེན་བྲིས་འདུག་ཁོ་ཌོ་ལར་3000ཡིན་ན་ཌོ་ལར་5000ཅིག་ཌོ་ནེ་ཤན་སྤྲད་ཁོ་གོལ་མེམ་བར་ཡིན་ལབ་ཤག་ད་ཌོ་ལར་3000དང་5000ནི་གོལ་མེམ་བར་ར། ང་དེ་ཌོ་ལར་101090སྤྲད་ར། དེ་ལ་ན་མོ་ནི་ཤར་ནི། ཁྱེད་སྐད་ས་ཡིན་ས་བས་བའི། ཁོ་རང་གི་ཆུང་ཆུང་ཞིག་གི་འོན་ཏེ་ལ་གོལ་མེམ་བར། अब खुद करे तो चमत्कार, हम करे तो बलात्कार। ད་དེ་ཚིག་དེ་ཁ་སང་མ་ང་ལ་གསར་པ་ཤེས་རྒྱུ་རེད་ད། འོ་འདི་འདྲ་རེད་ད། སོ་སོས་བྱེད་དགོས་དེ་ཆུང་ཆུང་བྱེད་དགོས་ད་རེད་ཞེ་པོ་ཡིན་པ་འགྲོ་ཟེར། མི་གཞན་པ་ཞིག་ང་ཚོས་ག་དེ་ད་དཔེ་རྩིས་མེད་རེད། ད་འདོད་རྩིས་མེད་བཏང་མ་ད་འདོད་ཚུར་ཨུལ་ཊ་སྐྱོན་བརྗོད་བཙུགས་ནས་ཨ། དོན་དེ་ཡིན་རོགས། གལ་སྲིད་ངེད་ཀྱིས་བྱེད་མེད་ན་ད་ང་རང་ལྟོས་སྟེང་ན་ང་འཇོན་པོ་ཡོད། ང་དེ་ལེགས་མེད་ད། གལ་སྲིད་ངེད་ཀྱིས་བྱེད་མེད་ན་བོད་པའི་ཧོལ་དེ་རག་དགོས་ཡོད་མ་རེད་ཅེ། ཁ་སང་ད་མི་ཁ་ཤས་བྲིས་བཞག་འདི་ཧོལ་གོབ་ཏོར་ཡིན་ཅེ་ཁ་ཤས་པ། རག་དགོས་ཡོད་མ་དང་པོ་ཧོལ་གོབ་ཏོར་དུ་གཡུག་ཤིག་ད་དང་པོ། ད་ང་རྒྱུན་རིང་པོ་འགྲོ་ཆགས་འདུག་རོ། ད་ངས་འདི་ནི་མཚམས་བཞག་ཡིན་ཁ་ལིག་རོ། ངའི་མེན་པོན་ཊི་བྱས་ག་རེ་ཟེར་ན་ཁོ་ཚོས་ང་ལ་སྐྱོན་བརྗོད་བྱས་ཆོག་རོ། འདི་ང་མེན་ཟེར་ནས་ངས་མཚོན་ཆོག་ད་སྐྱོན་བརྗོད་བྱེད་དགོས་འདི་ངས་རི་ཀོ་ཌིང་འདི་ད་ལྟ་ངས་རི་ལིས་བྱེད་དགོས་རོ། ངས་ཁྱེད་རང་ཚོ་ཉན་རོ། ཆོལ་གསུམ་རྫ་ཆོས་རེད། ཨི་མེལ་ད་ལྟ་ངས་འདི་འདྲ་བྱེད་དགོས། ཨ་ནི་ཁ་ས་ཁ་ཏི་མ་ངེད་ཀྱི་འདི་ཁ་ས་ཧོལ་འདི་ང་ཚོ་ཌིལ་བྱེད་ཚར་ནས་ངས་ཡི་གེ་བཟོས་རེད། ཚེ་རིང་ནོར་གྱི་འདི་ག་འདུག་སྤྲད་ལ་ཡི་གེ་བཟོས་ནས་ངེད་ཀྱི་ཁོང་ཚོ་སང་རྒྱ་ལ་ཙམ་པ་ལ་ཨ་ད་ནོར་བུ་ཚེ་རིང་གིས་ཡང་འདི་ངས་འདི་གི་འདི་ཅིག་འགྲིག་གི་མེད་རྣམ་པ་རུ་བྱས་ནས་ཁོ་རང་གིས་བཟོ་བཅོས་རྒྱག་ནས་ཡང་སྦྱིན་པ་བཏང་ཤག་འདི་ང་ཚུར་བལྟས་ཤག་ང་ཁྱད་པར་དེ་ཁྱེད་མི་འདུག་ར། བཟོ་བཅོས་རྒྱག་ནས་འདི་ན་གང་ཅི་པོན་ཊི་ཏག་ཏག་ཡོད་རེད། ངེད་ཀྱི་ཧོལ་འདི་མི་ལི་ཡོན་1་དང་600000བཙོང་རེད། ང་ལ་5%ཀ་མི་ཤན་ཡོད་རེད། 5%ནི་ངེད་ཀྱི་འདི་གམ་སུ་ངས་4%ཕར་ཌོ་ནེ་ཤན་དངོས་གནས་ང་4%ལས་མང་སྤྲད་རེད། ག་རེ་བྱས་འདི་ན་རོ། ཧོལ་འདི་མི་ལི་ཡོན་1་དང་600000བྱས་ན་ར་5%བྱས་ན་ང་ལ་འདི་ག་ས་འདི་འདི་ང་ལ་ཚུར་རག་དགོས་ཀྱི་ངས་4%ལེན་གྱི་འདུག་མང་ལ་47500རག་དགོས་རེད། འདི་ངས་5%མ་འཐེན་ན་རོ། མི་ལི་ཡོན་471,017ཙམ་ཞིག་ཆགས་དགོས་རེད། ངས་ཁང་བདག་ལ་སྐད་བཤད་ནས་སྐུ་ཞབས་ད་རའུན་ཌི་ཕི་གར་བཟོས་བྱས་ངས་2500མ་འདུག་མེད་བཟོས་ནས་ངས་མི་ལི་ཡོན་445,015བཟོས་ཙམ་པ་ལ་ངས་2500ཁང་བདག་ཚོ་མ་གོང་ཆག་རེད་ད་དེ་དུས། ཨ་ནི་ངས་1%ལེན་ཙམ་པ་ལ་ཡང་ང་ལ་འཇིགས་མེད་སྒོར་ང་ལ་ཁ་བྲལ་འཇིགས་མེད་སྒོར་ཙམ་པ་ལ་ལས་ཀ་བྱེད་མཁན་རེད། ཨ་ཚེ་རིང་ལ་སྐུ་མཁྱེན་ཁྱེད་རང་1%ལེན་བྱོས་རོགས། འདི་476མ་ལེན་བྱས། ཨ་ནི་ཀོན་ཊེག་ལ་ག་ཚོད་འདུག་44དང་། འདི་ང་འདི་ལེན་རོགས་བྱས། འདི་མི་མང་ལ་འགྲེལ་བཤད་རྒྱག་ལས་སླ་ཡོང་ས་རེད་ལགས། འདི་ཙམ་ངས་ཁོ་རང་ལབ་ཡིན། ཁྱེད་རང་མི་མང་ལ་འགྲེལ་བཤད་རྒྱག་ཡ་ད་རོགས། ཁྱེད་རང་ངས་འདི་ག་འདྲ་ཡིན་པ་འདུག་འགྲེལ་བཤད་རྒྱག་ན་འགྲིག་གོ་རེད་རོགས། ད་ད་ལྟ་འདུག་1%ང་འདུག་ལབ་ནས་ཨ་ནི་འདི་པར་སྒོར་མོ་2500ཚང་གོ་མི་ངས་ཁང་ད་ཅག་འདི་ག་འདྲ་ཟེར་ཤེས་ཀྱི་ཡིན་པས། ད་ཡིན་ནའི་ཁྱད་པར་དེ་གས་མི་འདུག་ཁྱེད་རང་ང་ལ་ཌོ་ལར་2000ཙམ་ང་གྱོང་སྤྲད་དགོས་རེད་རོགས། ཌོ་ལར་2000མེད་ཟེར་ང་ལ་གྱོང་སྤྲད་དགོས་རེད། 1800ཙམ་ང་གྱོང་སྤྲད་དགོས་རེད། ད་ང་ཁྱད་པར་གས་མི་འདུག་ལབ་ནས་ངས་འགྲིག་ལབ་ནས་ངས་འདུག་སྐད་ནས་རེད། ད་ངེད་ཀྱི་ཕར་བླུག་རྒྱུ་དེ་101089ཙམ་འདི་ག་ལ་འདོད་འཇིགས་མེད་ཁོ་རང་མ་འདུག་བཅག་ནས་1800ཙམ། འདི་ག་ལ་ཁང་བདག་ལ་ངས་མ་འདོད་སྒོར་མོ་2500མ་བཅག་དེ་ཚོ་ང་ཚ་གོ་འགྲོ་རེད། ང་ཚོའི་བོད་རིགས་ཚོགས་པར་འགྲོ་རོགས། ཧ་གོ་ཆོག་རེད། ཁ་ཤས་ཧ་གོ་ཆོག་ར་མ་ཚོ་འདྲ་མ་ཤེས་འདི་དང་འདི། གལ་སྲིད་ཁྱེད་རང་ཚོ་ལ་རོགས། ད་ང་ལ་ཨི་མེལ་རྒྱག་རྩིས་ཡོད་རེད། སུ་ལ་ཨི་མེལ་ཀོ་པི་དགོས་ན་ང་ལ་འབྲེལ་བ་བྱེད། ངས་བཏང་དགོས། མ་གཞི་ངས་ག་ལེར་པོ་སི་ཊི་ད་པོ་སི་ཊི་ན་ཨི་མེལ་སབ་ཤུ་གུ་འདི་གམ་ཞིག་རེད། ང་པི་རིན་ཊི་བྱེད་ན། ད་འདི་གམ་ཆགས་པ་ངས་གང་ཚ་ངས་PDF ཕོར་མེ་ཊི་ངས་ཕ་གི་ལ་པོ་སི་ཊི་བྱ་གང་ཚ། འོན་ཏེ་རེད། ད་ཐ་མ་དེ་ལ་ང་ཁ་ལེན་འདི་ཆུ་ཟན་རོ། ད་ཁོང་བློ་སེང་འདྲ་ལ་ཐེངས་གཉིས་ལ་སོ། ཆ་ཚང་ཧ་གོ་དེ་ཁྱེད་ལབ་མི་འདུག་པེན་ཌེ་མིག་སྐབས་གོ་དེ་ལ། ཕ་གི་ན་ང་ཚོ་འདི་ཁ་ཚ་ད་ཕ་གི་འདི་ཊི་བེཊ་ཧའུ་སི་ཨོ་ཕིས་ཊི་བེཊ། འདི་གི་ཐོག་ས་དང་པོ་དང་བ་བེ་སི་མེན་ཊི་འདི་རེན་ཊི་བྱེད་དགོས་འདུག་ ཁོ་རང་གི་ཨིན་ཇི་འདི་ལ་རེན་བྱས་ཕ་གིར་མེན་ཧ་ཊན་གྱི་ཨིན་ཇི་འདི་ལ་སྤྲད་ནས་རེན་བྱེད་ཐུབ་མི་འདུག་འདི་ག་ལ་ཁོ་ཚོ་དཔེ་ཀ་མི་ཤན་འདིའི་སྐབས་པོ་ད་ག་རེ་ཟེར་ན་ཀ་མི་ཤན་འགྲོ་འདི་ག་ཟེར་ཊེ་ནེན་ཊི་ལེན་ཆོག་མ་རེད། ཁང་བདག་སྤྲད་དགོས་རེད་ལ་ཙམ་པ་ལ་ང་ཚོ་ཨོ་ཕིས་སྤྲད་དགོས་རེད། ཁོ་ཚོ་ཀ་མི་ཤན་འདི་དཔེ་གོང་ཆེན་པོ་ལེན་གྱི་འདུག་ལོ་གཅིག་ག་གཅིག་ཡི་རེན་ལ་ད་ནི་ཁོ་ཚོ་བརྒྱ་ཆ་12་དང་བརྒྱ་ཆ་15་རྒྱག་གི་འདུག་དེ་ཙམ་པ་ལ་ལེན་ད་གོང་ཆེན་པོ་རེད། ཕལ་ཆེར་ཟླ་བ་གཉིས་འགྲོ་གི་འདུག་ཀ་མི་ཤན། ཨ་ནི་མ་བཅད་མ་འགྲིག་ནས་རེན་བྱེད་མ་ཐུབ་ནས་ཨ་ནི་ང་ལ་ཕོན་སླེབས་ཏེ་ཨ་ནི་རེན་བྱེད་རོགས་བྱེད་ལབ་ནས། ཨ་ནི་ཀ་མི་ཤན་ག་ཚོད་ཨ་ནི་ཟླ་བ་གཅིག་ཀ་མི་ཤན་ལ་ཙམ་པ་ལ། ཨ་ནི་ད་འགྲིག་གི་ལབ་ནས་ད་ཡིད་ཆེས་བྱེད་མ་རེད། ད་ཡིན་ན་ཡང་ཡིག་ཐོག་ལ་བསྐུར་འོས་ས་ཀ་མི་ཤན་སྐད་ཆ་འགྲིག་གི་ལབ་ནས་ངས་ཡིག་ཐོག་ལ་བསྐུར་ནས་ངས་ཨི་མེལ་བཏང་རེད། འདི་ཡས་ང་ལ་ཨི་མེལ་འདི་ཚོས་འདི་ཡས་ངས་མ་བཏང་དགོས་ད། ཨི་མེལ་བཏང་རེད་ག་ད་ངས་རེན་བྱེད་རེད། རེན་བྱེད་ཙམ་པ་ལ་ད་ང་ཀ་མི་ཤན་ཕ་ནས་སྤྲད་དགོས་ཨོ་ཕིས་ནས་ཡང་ག་ལ་རེད། ཀུ་ཤུ་ཀུ་ཤུ་ད་ཁྱེད་རང་དེ་ཕ་ནས་དེ་ཊེ་ནེན་ཊི་ཙམ་ལེན་ཐུབ་ཡ་མེད་ཅིག་ཐབས་ཤེས་བྱེད་རོགས་བྱེད་ས། ངས་འགྲིག་གི་ལབ་པ་ངས་ཐབས་ཤེས་ལ་ཊེ་ནེན་ཊི་ཀ་ཤན་ཊེ་ནེན་ཊི་ང་སྤྲད་ཀ་མི་ཤན་སྒོར་མོ་4000་ཙམ་ཞིག་སྤྲད་ནས་ད་འདི་བྱེད་ཡོད་མ་རེད། ག་ས་འདི་ང་ཚོ་ཧོལ་ནས་སྤྲད་པ་ཁྱད་མ་རེད། ད་ཡིན་ནའི་ཊེ་ནེན་ཊི་ད་ག་རང་ལ་མོ་ཁོ་མོ་བི་ཛི་ནེ་སི་ཡོད་རེད། མོ་འདི་ག་ས་ཕེ་ཤན་ཌི་ཛའི་ནར་གི་འདི་འདྲ་རེད། ག་ས་ཡུ་མོ་ཙམ་པ་ལ་མོ་ལ་ཨོ་ཕིས་སྐོར་ངས་གང་གང་སྟོང་པ་རེད། ཨོ་ཕིས་ཡོད་ལ་ཙམ་པ་ལ་མོ་ལྟ་ཡིན་ས། ངས་མོ་ལ་སྟོན་བྱེད་རེད། སྟོན་ཙམ་པ་ལ། པེན་ཌེ་མིག་ག་དུས་བྱས་འདི་མི་དེ་ཡར་མ་ལབ་བྱས་ཏེ་ག་ཅི་ཁོ་ཚོ་ཕ་གི་མི་ཅིག་ཕ་གི་འགྲོ་བ་ག་དུས་བྱས་རེད། མོ་ང་ཡི་སྟོན་མ་རེད། མོ་ལྟ་ལྟ་ཡ་རག་ས་དོ་ལྟ་ཡ་རག་ནི་ཁུ་སིམ་ཆུང་ཁོ་ཚོ་རེན་བྱེད་བྱེད་མོ་ལ་རེན་བྱེད་བྱ་ད་ད་མོས་རྗེས་ལ་ང་ལ་ཕོན་སླེབས་བར་ང་འདི་ལེན་ཚར་ཡིན་ལ་ནི། ད་དངོས་གནས་བྱས་ན། ཨོ་ཕིས་ཨོཕ་ཊི་བེཊ་ང་ལ་ཀ་མི་ཤན་སྤྲད་དགོས་ར། སྒོར་མོ་4500་རིན་ཆེན་4500་ང་ལ་སྤྲད་དགོས་ར། ངས་གལ་སྲིད་ངས་ཁ་ས་ཨོ་ཕིས་ལ་ངས་བྲོ་ཀར་བྲོ་ཀར་གྱི་ཕ་གི་ལ་ཡི་གེ་བཏང་ནས་ལོ་ཡར་ཁྲིད་ནས་སྒོར་མོ་4500་སྤྲད་པ་བྱེད་ར། ཡིན་ནའི་ངས་ཕྱིན་མེད། ག་ཅིན་ཕྱིན་མེད་ན་ན། སྒོར་མོ་4500་ཅིག་ར་ང་ལེན་ནས་ང་ཕྱུག་འགྲོ་ཡ་མི་འདུག་ང་སྐྱོ་འགྲོ་ཡ་མི་འདུག་ཡིན་ནའི་ངས་འདི་ག་ཅིན་ལེན་ཟེར་ན། ངེད་ཀྱི་གཤིས་ཀ་འདི་ངས་ཁྱེད་རང་ཚོ་ལ་བཤད་ཀྱི་ཡོད་ར། བོད་ཀྱི་ཕ་གི་ང་སྒོར་མོ་4500་སྤྲད་པ་དེ་ང་དགོས་ཡས་ལབ་མེད། ངས་ང་ཧ་གོ་ནས་ངས་ཧ་མ་གོ་དུ་ཞིག་ཤུགས་བཞག་ངས། འོ་དེ་འདྲ་རེད། ཡ་ཡ་ད་ཤུགས་ཤུགས་ལ་སྐྱེ་མི་འདུག་ཨ་ནི། ད་ཁ་ས་འདི་ང་ཧོན་ཐོར་ལ་ད་ཁ་ས་ཚེ་བཟང་པོ་དང་གསུམ། ངའི་དངོས་གནས་ང་ཚོ་ཉི་མ་མ་སུ་རི་ལ་ད་ང་ཚོ་འཆམ་པོ་དེ་གས་མེད་ད་ངོ་ཤེས་རེད་ལབ་ར་ཁོ་རང་མ་སུ་རི། ཁོ་རང་ཡང་ང་ཁ་ས་མི་རིང་ལ་འདི་གད་མོ་ཤོར་ཡ་འདི་རེད། ང་ཁྱེད་རང་ལ་དགའ་བོ་དཔེ་ལ་འདི་དགའ་བོ་ཡོད་ཟེར་འདི་ཡིན་ནའི་འདི་སྐྱོན་བརྗོད་ཚུགས་འདུག་རོ། ད་དཀོན་མཆོག་གསུམ། ཁ་དང་སྣ་ངུ་བར་སྐྱག་རྫུན་བཤད་འདུག་རོ། དཀོན་མཆོག་གསུམ་ང་ནི་ཧང་སང་གི་འདི་འདྲས། ད་དེ་འདྲའི་སྐྱག་རྫུན་བཤད་དེ་ནི་རོ། དཀོན་མཆོག་གསུམ། ཚེ་བཟང་པོ་དང་ཀུན་དགའ་འཕྲིན་ལས་ཁོ་ཚོ་བྱང་ཨ་རི་ཡི་རོ་ད་སྤྱི་འཐུས་ལངས་ཡ་གི་དམིགས་ཡུལ་རྒྱག་དགོས་རེད་ད། སྤྱི་འཐུས་ལངས་ཡ་ལངས་ཐོབ་ཡོད་མ་རེད། ད་བསམ་བློ་བཏང་ཡ་འདུག་དཀོན་མཆོག་གསུམ། ད་མི་དེ་འདྲ་རུ་ནི་སྤྱི་འཐུས་ཁྱེར་ད་རོ་དཀོན་མཆོག་གསུམ་ད་ག་བ་ལས་སུ་ད་ཆག་སྒོ་ལངས་ཡ་འདུག་ནི། དེ་འདྲ་བྱེད་ཐུབ་ད་ནི་ང་རྗེས་མ་ཡང་སྤྱི་འཐུས་ལས་ད་ང་ཡིད་ཆེས་མེད་རེ་བ་མེད་ལབ་ཁྱེར་ཟེར་ད། But anyways ད་སྐད་ཆ་རིང་པོ་འགྲོ་ཆགས་འདུག་ང་ད་ལྟ་འདི་ཁ་སང་ཨབ་ལོཌ་བྱེད་ཀྱིན་ངའི་ཨི་མེལ་ད་ལྟ་འདི་ཨི་མེལ་only one email རེད་ད། ཨི་མེལ་ད་ལྟ་ལིང་གཅིག་རེད། ཨི་མེལ་ར་ཕལ་ཆེར་ར་ང་ལ་ཨི་མེལ་དཔེ་མང་ཡོད་ར། པི་རིན་ཊི་བྱས་ནས་ར་ཕལ་ཆེར་བའི་ལོ་ཟེར་གྱི་ར་འདི་གམ་ཤུགས་འདི་གམ་ཆགས་རེད། ངས་གང་ཟག་ག་ལེ་ག་ལེ་འདི་ཆ་ད་ཨབ་ལོཌ་བྱེད་ཀྱིན་བྱེད་ཀྱིན་ར། ང་འདི་ཨོ་ཌི་ཡོ་འདི་ཨབ་ལོཌ་བྱེད་ཀྱིན། ཨ་ནི་གང་ཟག་ལ་འདི་སླེབས་པ་གང་ཟག་ལ། ཐུགས་རྗེ་ཆེ། ཉེ་བ་ལ། ཨ་ནི་དེ་མང་པོ་ཅིག་ད་འདི་ཀོ་མེན་ཊི་འདུག་དེ་མཆན་གྱི་ཐོག་གང་ཟག་ལ་ཐུགས་རྗེ་ཆེ་ལབ་ཡིན། ད་ཁ་འདི་ལ་ཁ་ཤས་ཡག་ག་ལབ་མཁན་ཡོད་སྡུག་ག་ལབ་མཁན་ཡོད་རེད། ད་ཁྱད་པར་ཁྱེད་མི་འདུག་རོ། ཡིན་ནའི་སྡུག་ག་ལབ་མཁན་ཁ་ཤས་འདུག་མིང་མེད་རྡོ་རྗེ་འདུག་མིང་མེད་སྐྱོ་རོ། མིང་གངས་རི་དཀར་པོ་འདུག་དང་སྤུ་རོ་ནག་པོ་འདུག་བཞག་ཡིན་འདུག་དེ་ཚོ་ནི་མིང་མེད་རྡོ་རྗེ་རེད། འདི་ནི་ཡང་ཁ་ཤས་རོ་གཟུགས་མེད་རྡོ་རྗེ་འདུག་པར་མི་སྐྱོ་འདུག་གཟུགས་པོ་ཅན་མི་སྐྱོ། ཤིང་ཏོག་འདུག་དང་འདི་བཞག་གི་འདུག་དེ་ཚོ་ལ་ནི་ང་ཡ་མེད་ཡིན་རོ། གལ་སྲིད་རོ། If any of you have a tenacity to, like, talk to me or accuse me, right, then show your identification. Then I'll talk to you, man to man. Okay? Otherwise, I'll ignore. Guys, to me, like, you guys don't exist. དེང་སང་གི་རོ་དུས་ཚོད་འདི་རོ། Quantum based དུས་ཚོད་རོ། ཀམ་པུ་ཊར་ཅིག་ལ་ཁྱེད་རང་རོ་གཅིག་ལོག་ཨིན་བྱེད་ན་རོ། ཕ་གི་ཝེབ་སའིཊ་འདི་ཁྱེད་རང་མི་རེད་དོ། ཁྱེད་རང་རོ། ཁྱེད་རང་ག་འདི་ག་ཨའི་ཌེན་ཊི་ཕི་ཀེ་ཤན་འདི་དངོས་གནས་ལབ་དགོས་མ་རེད་ད། དང་པོ་ཁྱེད་རང་མི་རེད་དོ། They are checking whether or not you are human. གང་ཡིན་དེང་སང་རོ་ཨེ་ཨའི་གི་དུས་ཚོད་རོ། Artificial intelligence གི། Artificial intelligence ཡིན་ན་མིན་བསམ་ནས་ཁོང་ཚོས་འདི་བྱེད་དགོས་རེད། ཁྱེད་རང་ཧིའུ་མན་རེད་ད་ནི་བྱས་ཙང་པར་འགྲོ་སྟོན། ཨ་ནི་འདི་ན་པར་ནང་ལ་ཁྱེད་རང་ག་ས་ཊེ་ཕིག་ལའིཊ་ག་ཚོད་འདུག་ལ་ཁྱེད་རང་ཀི་ལིག་ཀི་ལིག་བྱས། ཨ་ནི་ཁྱེད་རང་ཨོ་ཁེ་ལ། You pass, you are human ལབ་དགོས་རེད། ད་ཁྱེད་རང་ཚོ་འདི་ག་ས་འདི་གདོང་པ་མེད་རྒྱུ་དང་མིང་མེད་རྒྱུ་ཡོད། མིང་མེད་རྡོ་རྗེ་དང་གཟུགས་མེད་རྡོ་རྗེ་དང་། འོ། འདི་ཚོ་རོ་ཁྱེད་ཚོ། ཨེ་ཨའི་ད་ཁྱེད་ཚོ་རོ་མ་རེད་ལ་ཁྱེད་ཚོ་ཧིའུ་མན་རེད་པ་ཞིག་རེད། But to me, like, you are all a CI. CI ལ་ངས་ཀེ་ཊི་གོ་རི་གཉིས་ལ་འདི་བྱེད་ཀྱི་ཡོད་རོ། CI ལབ་ན་ག་རེ་ལབ་དགོས་རེད། ཀེ་ཊ་གོ་རི་གཉིས་ལ། དང་པོ་དེ་ག་རེ་རེད། Corrupted individuals. Corrupted individuals are those people that, who are those people that I'm accusing right now. ང་ལ་ད་མ་ཡོང་བཟོ་མཁན་ཅིག་ཡོད་ར། ཁོ་རང་ཚོ་རང་བྱས་ར། ཨ་ནི་གདོང་པ་སྟོན་ལབ་མ་གཏོགས་ཅིག་ཨ་ནི་ཡིབ་ནས་ར། ཨ་ནི་མིང་རྫུན་མ་བཟོས། ཨའི་ཌི་རྫུན་མ་བཟོས་བྱེད་དགོས་རེད། But those are the one that ཁྱེད་ཚོ་AI ད་ལ་པཱ་སི་བྱོས་ར། མ་དེ་AI མ་རེད་ལབ་ནས་ར། ཁ་ཤས་ཨའི་ཌི་རྫུན་མ་བཟོས་ར། But you are CI, corrupted individuals. And there's another category which is CI second ཅིག་ར། འོ་འདི་ག་རེ་ཟེར་ན་ར། ཁོ་ཚོ་ corrupted influence. ཁོ་ཚོ་ལ་མགོ་སྐོར་ཐེབས་ནས་རྒྱབ་སྐྱོར་བྱེད་མཁན་འདུག་ཨ་ནི་རྒྱབ་སྐྱོར་བྱེད་ཙམ་པ་ལ་ཨ་ནི་ཁ་ཤས་ག་རེ་ཟེར་ན། མཉམ་དུ་ཀ་ནེག་ཊེཌ་ཡོད་དགོས་བྱེད་རོགས། ཕ་གིའི་ངོ་ལོག་ཐོན་ན་ད་ང་ཡི་ངོ་ལོག་ཐོན་ས་བསམ་ཡོད་ཅོག་མཉམ་དུ། ཨ་ནི་ཕྱིན་ཨ་ནི་ཀུན་སྤྱོད་བཟོས་ཅོག་འོ་འདི་ཚོ་དྲན་བྱས་ཙང་། གདོང་པ་མེད་ན། མིང་མེད་ན། ཨའི་ཌེན་ཊི་ཕི་ཀེ་ཤན་དངོས་གནས་མེད་ན། I'll not respond, okay? Just so you know, guys. ཨ་ནི་མཐའ་མ་དེ་ལ་ང་ག་ལ་ཡིན་ཟེར་ན། ང་སྤྱི་འཐུས་ཀརྨ་ཆོས་འཕེལ་གྱི་སྤུན་ཀྱག་ཡིན། ཤ་ཁྲག་ཅིག་སྤུན་ཀྱག་ཡིན། ང་སྤོབས་པ་ཡོད་རོགས། སྤྱི་འཐུས་ཀརྨ་ཆོས་འཕེལ་སྤུན་ཀྱག་ཡིན་པ་གི། ཁ་ཤས་ཡང་སྤྱི་འཐུས་ཀརྨ་ཆོས་འཕེལ་སྤུན་ཀྱག་ལ་ཁོ་གཅིག་གཉིས་གཉིས་ནས་ནི་ལ་གཅིག་གཅིག་ཧ་ལམ་མ་ཟེར་ཏེ་ཞུ་གཅིག་སྤྱི་འཐུས་ཀརྨ་ཆོས་འཕེལ་སྤུན་ཀྱག་ནང་སྡུག་ཅག་མ་བྱུང་ཅིག་དོ། Talk to me. If you have to say anything, talk to my face. Okay. འོ་དེ་ལ་ཨ་ནི་གང་ལྟར་བཀྲ་ཤིས་བདེ་ལེགས། Good night. ཨ་ནི་སོ་རི་ད་ཏིས་ལེཊ་བྱས་སོང་། All right. Signing off now.